བརྒྱད་པ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཞེས་བྱ་བ་དེ་སྒོམ་པའི་དབང་དུ་བྱས་ན། དེ་སྒོམ་སྟངས་དེ་ནི། གཉིས་པ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་པའང་སྤྱོད་འཇུག་ལས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་གསུངས། ད་འདི་བཀའ་གདམས་པའི་ཁྲིད་དེ་ཚོ་འགའ་རེ་གི་ནང་དུ་ལས་བདག་གཞན་བརྗེ་བ་དེ་ས་ནས་འགོ་བཙུགས་ནས་སྒོམ་ག་ལ་ཡིན་ན། དེ་ནས་སྨོན་འཇུག་གི་སེམས་བསྐྱེད་གཞན་དང་གཞན་དག་བདག་གཞན་མཉམ་པ་ལ་སོགས་པ་དེ་ཚོ་ཚང་མ་དེ་རང་ཤུགས་ཀྱིས་གང་འབྱུང་ལ་རེད་དེ་ལས། དེ་ནས་བདག་གཞན་བརྗེ་ཡི་གི་བྱང་ཆུབ་ཀྱི་སེམས་དེ་སེམས་འགོ་བཙུགས་དགོས་ཟེར་དེ་འདྲ་བྱེད་དགོས་ས་ཡང་འདུག་ད་འདིའི་ནང་ནས་དང་པོ་བདག་གཞན་མཉམ་པ་དེ་སྒོམ། དེ་ནས་བདག་གཞན་བརྗེ་བ་དེ་སྒོམ། ད་དེ་འདྲའི་བྱས་ནས་གསུངས་རེད་དེ་ལས། དེ་ནས་བདག་གཞན་བརྗེ་བ་སྒོམ་སྟངས་དེ་སྤྱོད་འཇུག་ལས། སྒོམ་དགོས་པའི་རྒྱུ་མཚན་འདྲ་དེ་ལས། བདག་གི་བདེ་བ་དེ་དང་དེ་བཞིན་དུ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེས་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་གསུངས་རེད། དེ་ནས་འཁོར་བ་ན་ཡང་བདེ་བ་མེད་ཅེས་གསུངས་པ་དང་། བདག་གི་བདེ་བ་སེམས་ཅན་ལ་སྦྱིན། སེམས་ཅན་གྱི་སྡུག་བསྔལ་བདག་གིས་བླང་ངོ་སོགས་ཚུར་ལེན་དགོས་ལ་རེད་གསུངས། ད་དེ་བཟུང་དུས་དེ་ནས། གོང་དུ་སྦྱིན་པའི་སྐབས་སུ་བཤད་པ་ལྟར་དུ། དེ་ནས་བློ་མ་སྦྱོང་མཁན་གྱི་གང་ཟག་རྣམས་ཀྱིས། དེ་ནས་ཚོད་མ་ལྟ་བུ་ཆུང་ཆུང་ཆུ་རྫ་མ་གང་རེ་ཙམ་ཟེར་མི་འདུག་དེ་ཚོ་སྦྱིན་པ་ལས། བསླབ་པ་ནས་བཟུང་སྟེ་ཆུང་ཆུང་ས་ནས་ཡར་བློ་སྦྱོང་ནི་མ་གཏོགས་པ། བདག་གི་བདེ་བ་དང་། དེ་ནས་བདེ་བའི་རྒྱུ་ཟེར་མི་འདུག་ལོངས་སྤྱོད་དང་ཡོངས་སུ་རྫོགས་པ་དེ་དང་པོ་ཉིད་ནས་ཕར་སྦྱིན། གཞན་གྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དང་པོ་ཉིད་དུ་ཚུར་ལེན། དེ་ནས་དེ་འདྲ་དགོས་རེད་ཟེར་ནས་དང་པོ་ཉིད་ནས་དེ་འདྲ་དགོས་རེད་ཟེར་རྒྱུ་མ་རེད། དེ་ཡིན་དུས་དང་པོ་བློ་ཐོག་ལ་སྦྱོང་དགོས་ཤོག་རེད། དེ་ཡིན་དུས་དཔེར་ན། བློ་སྦྱོང་དོན་ལྡན་མ་ལྟ་བུའི་གི་ནང་དུ་ནང་ལ་གསུངས་འོང་དུས་ལས། ཐོར་ཅོག་མི་བྱ་ཟེར་མི་ཅིག་འདུག་ལས། འདི་བཟོ་འོང་དུས་ལས། དང་། ད་ལྟའི་དོན་དག་འདི་ལྟར་བཤད་དགོས་ན། དཔེར་ན། བློ་ཐོག་ནས་བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས་འདི་ཚོ་ཚང་མ་དེ་སྒོམ་དེ་འདྲ་བཟོ་དགོས་ལ་རེད་དེ། ཡིན་ན་ཡང་། དཔེར་ན་སེམས་ཅན་ནད་འགོས་ནད་ཀྱི་ནད་ཚབས་ཆེན་པོ་ན་བསྡད་མཁན་གྱི་དེ་འདྲ་ཅིག་ས་ལ་སླེབས་འགྲོ་ཁ་བྱས་ན། དེའི་ནད་དེ་ང་རང་གིས་ཚུར་ལེན། དེ་ནས་དེ་ཚོ་ལ་མི་འཛེམ་ནས་དེ་དེ་འདྲ་བྱས་ནས་རྒྱུག་དགོས་ན་དེ་རྫིས་ས་རེད་ཡོད་ལ་མ་རེད་གསུངས་རེད། བློ་སྦྱོང་མ་ཚར་གོང་ལ། དེ་དེ་བཟུང་དུས་ང་རང་ལ་ནད་ངན་པ་འགོས་གཞན་ལ་ཕན་མི་ཐོགས་ཟེར་མི་འདུག་དེ་འདྲ་རེད་འགྲོ་དུས་ལས། གལ་སྲིད་ནད་དེ་ཚུར་ལེན་དོ་ཡོད་དབང་དུ་བྱས་ན་དོ་དོན་དག་ཅིག་ཡོད་རེད་ལ་དེ། དེ་ནས་དེའི་བཟོ་ལྟ་འདྲ་བཟོ་དགོས་ཀྱི་ཡོད་མ་རེད་ཟེར་དེ་འདྲ་གསུངས་རེད། དེ་འདིའི་ནང་ལ་ཡང་དང་པོ་བློ་སྦྱོང་ཚུལ་ལྟར་དུ་བྱས་ནས་འགྲོ་ནི་རེད་མ་གཏོགས་པ། རང་གི་ལུས་པོ་ཤ་ཁྲག་ལ་སོགས་པ་དེ་ཚོ་ཚང་མ་དེ་ཕལ་ཆེར་ས་མ་ཐོབ་ཀྱི་བར་དུ་ལས་དེ་ནས་གཞན་མི་ལོ་ལས་བཟོ་ལྟ་དེ་དེ་འདྲ་བྱས་ནས་གསུངས་སོང་ལས། ད་དེ་ཡིན་དུས་ད་ལྟ་ལས་དང་པོ་པའི་སྐབས་སུ་བདག་གཞན་བརྗེ་བ་སྒོམ་ཟེར་འདུག་ཀྱི་འདི་ཚོ་ཚང་མ་དེ་བློ་ཐོག་ནས་བློ་སྦྱོང་བྱས་ནས་སྒོམ་རྒྱུ་ཅན་རེད་དེ་རེད་དེ་ལས། དེ་ན་བློ་ཐོག་ནས་དེ་ནས་བདག་གི་བདེ་བ་སེམས་ཅན་ལ་སྦྱིན། དེ་ནས་སེམས་ཅན་གྱི་སྡུག་བསྔལ་བདག་གིས་བླང་གསུངས་རེད། དེ་འདྲའི་བྱས་ནས་དམིགས་པ་བཟོ། དེ་ནས་དེ་ལས་རིམ་པ་བཞིན་དུ་བྱུང་འོང་དུས་ལས། དེ་ནས་ཕར་དེའི་ཚོང་འགྲོ་མ་སོང་ལ་རྒྱལ་རྒྱུ་དེ་ཅི་ཐོག་གོང་དུ་ཅི་ཐོག་གོང་དུ་ཟེར་མི་འདྲ་བྱས་ནས་དེ་དེ་འདྲ་བྱས་ནས། རིམ་པ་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 བྱས་ནས་ཡར་འགྲོ་ནི་རེད་མ་གཏོགས་པ་དེ་དང་པོ་ནས་ཐོག་ཉག་བཟོ་མི་ཉན་གསུངས་དེ་གསུངས་རེད། དེ་བྱས་འོང་དུས་དེའི་དམིགས་པ་ཡང་གསུངས། ད་འདི་བདག་གཞན་བརྗེ་བ་སྒོམ་སྟངས་དེ་ལ་ཨེ་འདྲ་རིགས་འདྲ་གཉིས་འདྲ་ཞིག་གསུངས་འདུག་ཨེ་འདི་ཡི་སྤྱོད་འཇུག་ནང་ནས་འབྱུང་བ་འདུག་དེ། བདག་གཞན་བརྗེ་བ་སྒོམ་སྟངས་དེ་རྒྱས་པ་གི་གྲས་དེ་ཡིན་ས་རེད། རིན་ཆེན་ཕྲེང་བ་གི་ནང་འབྱུང་འདུག་དེ་དེ་རྫིས་སེ་དམིགས་པ་བཟོ་སླ་བྱས་མི་འདྲ་ཅིག་འདུག་དེ་ནས་ད་སྤྱོད་འཇུག་གི་ནང་དུ་གསུངས་འདུག་དམིགས་པ་འདི་འདྲ་བཟོ་དགོས་གསུངས་རེད། དེ་དམིགས་པ་ཡང་། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་སེམས་ང་རྒྱལ་སྒོམ་གསུངས་རེད། ཞེས་གསུངས་པ་དེ་ལྟར་དེའི་རྩ་བ་དེ་གི་དོན་དག་དེ་འདི་ནས་མ་འགྲེལ་བ་ནང་ནས་མི་ཐག་ཆོད་སུ་གསུངས་ག་འདུག་དེ་ལ་ཞེས་གསུངས་པའི་དོན་ནི། དམན་སོགས་བདག་ཏུ་བྱས་པ་དང་ཟེར་དུས་རང་ལས་དམན་པའི་གནས་སུ་ན་དེ་ནས་དགྲ་བཞག་གསུངས་རེད། ད་དེ་བཟུང་དུས་ལས། རྒྱུན་དུ་ད་རིགས་རུས་ཐོས་པ་ལང་ཚོ་ལོངས་སྤྱོད་ལ་སོགས་པ་ད། དེ་འདྲ་བཟུང་ནས་ཕར་བལྟ་འོང་ལེ་ཡིན་ན། སྤྱིར་བཏང་ད། འཇིག་རྟེན་གྱི་ཁམས་ལ་མི་ཅི་འདྲ་ཅིག་འདུག་ཅི་འདྲ་ཅིག་འདུག་ཡིན་ཟེར་མི་འདྲ་ཅིག་ཡོད་ན་ཡང་། རང་ལ་ལྟོས་ན། དེ་ནི་རང་ལས་དམའ་ས་རེད་འདུག་བསམ་བསམ་ཅིག་དང་། འདྲ་འདྲ་ས་རེད་འདུག་བསམ་བསམ་ཅིག་དང་། དེ་བཞིན་དུ་དེ་ནི་རང་ཡི་མཐོ་ས་རེད་ཟེར་འདུག་རེད་འདུག་བསམ་བསམ་ཅིག་དེ། དེ་འདྲའི་གསུམ་དེ་དེ་ཁོ་རྟེན་འབྲེལ་གྱི་སྟོབས་ཀྱིས་ད་གྲུབ་འོང་རྒྱུ་རེད་ལས། དེ་འདྲའི་བཟོ་འོང་དུས་ལས། དེ་ནི་འདི་གི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་འོང་དུས། རང་ལས་དམའ་བའི་གནས་སུ་དགྲ་དེ་བཞག་གསུངས་རེད། ད་རང་ཡིད་མི་དགའ་ས་གི་དགྲ། བློ་སྦྱོང་མི་འདོད་འདུག་ས་གི་རང་ལས་དམའ་བའི་གནས་སུ་དགྲ་བཞག་དེ་ནས་དགྲའམ་གཞན་མཐོན་པོའི་གནས་སུ་རང་བཞག་ལ། དེ་ནས་རང་མཐོ་བ་དེ་ལ་རང་མཐོ་ས་དེ་ན་དེ་ཡོད་འདི་དེ་ལ་དེ་ལ་དགྲ་འམ་དམའ་བ་དེ་གི་དེ་ནས་རིགས་རུས་ཐོས་པ་ཡོན་ཏན་ལོངས་སྤྱོད་ལ་སོགས་པ་ད་དེ་འདྲ་རེ་རེ་རང་ལ་སྣེ་ཁ་རེ་རེ་ཡོད་འོང་དུས་དེ་གི་ཕྲག་དོག་བཟོ་འདུག་ཡོད་རྒྱུ་གི་དོན་དག་དེ་སྒོམ། ཕྲག་དོག་བཟོ་འདུག་ཡོད་རྒྱུ་གི་དོན་དག་དེ་སྒོམ་ནས་དེ་དེ་ལ་བློ་སྦྱོང་དེ་འདྲ་བཟོ་གི་རེད་གསུངས་རེད། མཐོ་བ་དེ་ལ་དགྲ་དམའ་བ་དེ་ཕྲག་དོག་སྒོམ་དུ་ཡོད་ཟེར། དེ་འདྲ་བྱས་ནས་ཕྲག་དོག་སྒོམ་དེ་ཡོད་དྲན་ནས། དེ་ནས་ད་ལྟ་འདི་གི་རང་ད་དམའ་ས་དེ་ན་ལས་ཕར་ཡོད་དྲན། དེ་ནས་རང་ལས་དམའ་བ་གི་གནས་དེ་ན་ལས་དགྲ་བཞག་དགྲའམ་གཞན་དེ་མཐོན་པོ་གི་གནས་དེ་ན་ལས་བཞག་འོང་དུས་ལས། དེ་ནས་རང་མཐོ་ས་ལས་གནས་དེ་ལས་དགྲ་དེ་གི་ཕྲག་དོག་བྱེད་འདི་ཡོད་རེད་དྲན། དེ་འདྲ་བྱས་ནས་སྒོམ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 ་དེ་དེ་འདྲ་བཟོ་འོང་དུས་ལས། དེ་ནས་སྒོམ་དེ་ཚར་འོང་དུས་ཉམས་མྱོང་འདི་འདྲ་ཅིག་སད་འོང་ལ་རེད་གསུངས་རེད། སྒོམ་དེ་ཚར་བ་ན་འདི་ལྟ་བུ་བསྒོམས་པའི་འབྲས་བུ་འབྱུང་སྟེ། རང་མཐོན་པོར་བསྒོམ་གཞན་དམའ་བར་བསྒོམ་པ་དེས། རང་ལ་ཕྲག་དོག་བྱེད་པར་བསྒོམ་པ་ལ་ཡང་འདི་ལྟ་བུའི་སྡུག་བསྔལ་འབྱུང་ན། གཞན་ལ་ཕྲག་དོག་བྱེད་པ་ག་ལ་འཐད་ཅེས་ཕྲག་དོག་རང་ཞིར་འགྱུར་རོ་གསུངས་རེད། དེ་བཞིན་དུ་བདག་དང་མཉམ་པ་ལ་བལྟས་ལ་འགྲན་སེམས་བསྒོམ་པ་ཡང་། དེ་ནས་ད་རང་དང་རིགས་རུས་ཐོས་པ་ལང་ཚོ་ལ་སོགས་པ་དེ་ཚོ་འདྲ་འདྲ་རེད་དེ་འདི་སོང་སོང་དེ་ཚོ་གི་གྲས་དེ་བདག་དང་མཉམ་པའི་དགྲ་ཡི་གནས་སུ་རང་ཕར་བཞག་རང་གི་གནས་སུ་དགྲ་དེ་བཞག་ལ། དེ་ནས་དགྲ་དེས་ཕྱོགས་མཐའ་དག་གི་སྒོ་ནས་བདག་ལ་འགྲན་རྩོད་བཟོ། ཡོན་ཏན་བྱུང་ན་འགྲན་རྩོད་བཟོ། དཔལ་འབྱོར་གྱི་ཐོག་ལས་འགྲན་རྩོད་བཟོ། དེ་ནས་དེ་བཞིན་དུ་ལས་དེ་མ་ཡིན་པའི་གི་ད་བྱ་བ་ལས་ཀ་གཞན་དག་ཚང་མ་གི་ཐོག་ནས་འགྲན་བསྡུར་བཟོ་འདུག་འདུག་དྲན་ནས་དེ་འདྲ་བྱས་ནས་སྒོམ་དགོས་ལེ་རེད་གསུངས་རེད། འགྲན་པར་བསྒོམ་མོ་གསུངས་རེད། སྒོམ་དེ་གྲོལ་བ་ན་འདི་ལྟ་བུའི་བསམ་པ་འབྱུང་སྟེ་ཟེར། དེ་འདྲའི་སེམས་ཡུན་རིང་པོ་རིང་པོ་རིང་པོ་སྒོམ་དེ་འདྲ་བྱས་འོང་ན་བསམ་པ་འདི་འདྲ་ཅིག་འབྱུང་ལེ་རེད་གསུངས་རེད། རང་དགྲར་བསྒོམ་ན་གཞན་གྱིས་གནོད་པ་དང་དེ་བཞིན་དུ་འགྲན་སེམས་བྱེད་པར་བསྒོམ་པ་ལ་ཡང་འདི་ལྟ་བུའི་སྡུག་བསྔལ་འབྱུང་ན་གཞན་ལ་གནོད་པ་འགྲན་སེམས་གཞན་ལ་གནོད་པ་དང་དེ་བཞིན་དུ་འགྲན་སེམས་བྱ་ག་ལ་རུང་སྙམ་ནས་རང་གི་རྒྱུད་ཀྱི་འགྲན་སེམས་ཀྱི་བསམ་པ་དེ་རང་ཞི་བར་འགྱུར་རོ་གསུངས་རེད། ཡང་དེ་བཞིན་དུ་ང་རྒྱལ་བསྒོམ་པ་ཡང་རང་བས་དམའ་བའི་གནས་སུ་རིགས་རུས་ཡོན་ཏན་ལ་སོགས་པའི་སྒོ་ནས་རང་བས་དམའ་བའི་གནས་སུ་བདག་ཉིད་བཞག་ང་རང་དེ་ན་ཡོད་དྲན། རང་གི་གནས་སུ་རང་བས་དམའ་བ་དེ་ཡར་བཞག་ལ། དེ་ནས་གཞན་མཐོ་བ་དེ་རང་དམའ་བ་དེ་ལ་རིགས། དེ་ནས་སྡུག་མོ་རེ་བཟོ་ནས་དྲན་ནས་མི་ང་ལ་བརྙས་ལས་བཟོ། ཁོ་རང་ང་རྒྱལ་ཆེན་པོ་བྱས་བསྡད་པ་དེ་དང་། ཡོན་ཏན་གྱི་ཐད་ནས་ང་རང་ལ་བརྙས་ལས་བཟོས། དེ་བཞིན་དུ་ཁོ་རང་གི་ང་རྒྱལ་བཟོས་བསྡད་ལུགས་ཀྱི་རྣམ་པ་དེ་འདྲ་བྱས་ནས་རིགས་དང་ཡོན་ཏན་ལ་སོགས་པའི་སྒོ་ནས་ང་རྒྱལ་བྱེད་དུ་བཅུག་དེ་འདྲ་བྱས་ནས་སྒོམ་ན་སྒོམ་དེ་ཚར་བ་ན་བདག་ལ་གཞན་གྱིས་ང་རྒྱལ་བསྒོམ་པ་ན་འདི་ལྟ་བུའི་སྡུག་བསྔལ་འབྱུང་ན། དེའི་ཕྱིར་བདག་གིས་གཞན་ལ་ང་རྒྱལ་བྱར་ག་ལ་རུང་སྙམ་དུ་ང་རྒྱལ་ངོ་བོ་ཉིད་ཀྱིས་ཞི་བར་འགྱུར་རོ་གསུངས་རེད། འདི་དག་གི་དོན་ཞིབ་ཏུ་སྤྱོད་འཇུག་ནས་ཇི་ལྟར་འབྱུང་བ་བཞིན་ཉམས་སུ་བླང་བར་བྱའོ་གསུངས། ད་ལྟའི་བདག་གཞན་བརྗེ་བ་སྒོམ་རྫས་ཀྱི་ཐབས་ཤེས་འདྲ་སྣ་ཁ་མང་པོ་གི་ཐོག་ནས་དེ་འདྲ་ཡོང་དུས། དེ་ནི་སྒོམ་སྟངས་དམིགས་བསལ་ཅན་དུ་ཡིན་ས་རེད། དེ་ནི་སྒོམ་རིམ་དམིགས་པ་ཕར་བཏབ་འདྲ་ཅིག་དེ་ཤེས་མི་ཤེས་འདྲ་ཅིག་མེད་དགོས་ན་འོག་གི་རིན་ཆེན་ཕྲེང་བ་གི་ནང་གི་འབྱུང་སྟངས་དང་སྤྱོད་འཇུག་གི་ནང་དུ་ལ་ཡང་སྐྱིད་ན་དགེ་བ་ཚོགས་སུ་བསྔོ། ཕན་བདེ་ནམ་མཁའ་ཁྱབ་པར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ལེན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཞེས་པ་ལྟ་བུའི་གི་སྒོ་ནས་བདེ་སྡུག་གཉིས་པོ་དེ་ཕར་གཏོང་ལེན་བཟོ་དེ་འདྲ་བཟོ་འདུག་ཅིག་དམིགས་པ་འདུག་ནས་དེ་ཚོ་ཚང་མ་ཡིན་ན་སྒོམ་རྩིས་སུ་བདེ་མོ་འདྲ་ཅིག་ཡོད་རེད། འདི་གཅིག་ཤོས་དེའང་ད་ལོག་འོང་ན་བདེ་མོ་ཡོད་ཤི་ཡོད་རྒྱུ་རེད། དེ་བཟོ་ནས་དེ་ནས་འདི་འདྲ་ཕར་བརྗེས་ནས་དེ་སྒོམ་འདུག་དུས། འོ། རང་གི་ཕྲག་དོག་མི་ཞི་རྫས་དང་འགྲན་སེམས་དེ་ཞི་རྫས་དང་། དེ་བཞིན་དུ་ང་རྒྱལ་ཞི་རྫས་ཀྱི་གཉེན་པོ་དེ་ནི་རེ་འོང་ལེ་རེ་འདྲ་གསུངས་རེད། དེ་ཙམ་སྒོམ་པར་མི་ནུས་པས་བསྡུས་ཏེ་སྒོམ་པར་འདོད་ན་གསུངས་རེད། དེ་ལྟའི་རྫས་སུ་སྒོམ་སྟངས་འདྲ་དམིགས་པ་བཟོ་དཀའ་མོ་མ་འདྲ། སྒོམ་ཐབས་དཀའ་མོ་མ་འདྲ་འདུག་ན་མདོ་བསྡུས་བསྡུས་བྱས་སྒོམ་ན་འདི་འདྲ་སྒོམ་ཆོག་གསུངས་རེད། རིན་པོ་ཆེ་ཕྲེང་བ་ལས། བདག་ལ་དེ་དག་སྡིག་སྨིན་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་སེམས་ཅན་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་སྲིད་པ་ཁམས་གསུམ་འཁོར་བའི་གནས་ལས་མ་གྲོལ་བ་དེ་སྲིད་དུ་དེ་ཕྱིར་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཅེས། དེ་འདྲ་བྱས་ནས་བློ་སྦྱོང་བཞག་ན་དེ་སྐད་བརྗོད་པའི་བསོད་ནམས་འདི་གལ་ཏེ་དེ་ནི་གཟུགས་ཅན་དུ་འགྱུར་ན། གངྒཱའི་བྱེ་མ་སྙེད་ཀྱི་ནི་འཇིག་རྟེན་ཁམས་སུ་ཤོང་མི་འགྱུར། དེ་ནི་བཅོམ་ལྡན་འདས་ཀྱིས་གསུངས། གཏན་ཚིགས་ཀྱང་ནི་འདི་ལ་སྣང་ཞེས་གསུངས་པ་རེད། དེ་བཟོ་འོང་དུས་ལས་བདག་ལ་དེ་དག་སྡིག་སྨིན་ཅིང་ཟེར་དུས་བདག་རང་ཉིད་ལ། ད་དེ་དག་གི་སྡིག་པ་སྨིན་ཅིང་ཟེར་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་སོགས་སུ་སྐྱེ་འདོད་ལས་ཀྱི་ངན་སོང་གི་སེམས་ཅན། མཐོ་རིས་གསུམ་དུ་སྐྱེ་འདོད་ལས་ཀྱི་གང་ཟག་རྣམས་ཀྱི་རྒྱུད་ལ་ཡོད་པའི་དེ་སྔ་ཕན་ཆད་བསགས་ཟིན་པའི་གི་སྡིག་པ་དེ་དག་ཐམས་ཅད་དེ། དེ་འདྲའི་གི་སྡིག་པ་དེ་དག་ཐམས་ཅད་བདག་གི་ཐོག་ལ་སྨིན་ཅིང་། བདག་གི་དགེ་བ་བདེ་བ་ད་ཅི་ཡོད་ན་དེ་ཚོ་ཡོངས་སུ་རྫོགས་པ་མ་ལུས་པ་སེམས་ཅན་དེ་དག་གི་རྒྱུད་ལ་སྨིན་ཤོག། ཇི་སྲིད་དུ་སེམས་ཅན་འགའ་ཞིག་ཀྱང་གོང་དུ་མ་གྲོལ་ནས་འཁོར་བ་ལ་འཁྱམས་བསྡད་པ་དེ་སྲིད་དུ། སེམས་ཅན་དེ་དག་གི་རྒྱུད་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་མེད་ལུས་བཟོ་མ་ཐུབ་པ་དེ་སྲིད་དུ། དེ་ཕྱིར་སེམས་ཅན་དེ་འདྲ་མ་གྲོལ་བ་དེའི་རྒྱུ་མཚན་དུ་བྱས་ནས་བླ་ན་མེད་པ་སངས་རྒྱས་ཀྱི་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ཐོབ་ཀྱང་དེ་ཕར་ཟུར་དུ་བཞག་ནས། དེ་ནས་སེམས་ཅན་མ་གྲོལ་བ་དེ་གྲོལ་བར་བྱ་བའི་ཕྱིར་དུ་འཁོར་བ་ལ་གནས་ཐུབ་པར་གྱུར་ཅིག། དེ་སྐད་གྱུར་ཅིག་སྙམ་དུ་སྨོན་ལམ་བརྒྱབ་ནས་དེ་ནས་ད་ལྟ་འདི་གི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་སྐད་བརྗོད་པའི་བསོད་ནམས་འདི་གསུངས། དེ་ནས་ད་ལྟ་འདི་གི་རྒོད་ཚང་བ་མགོན་པོ་རྡོ་རྗེ། དེ་ནས་དམ་བཅའ་གི་ནང་དུ་ལས། བཟོད་སྒོམ་སར་ཐུག་འོང་དུས་ལས། གནམ་ས་མགོ་མཇུག་ལོག་སོང་ན་ཡང་སེམས་ནང་དུ་ན་ལ་སྡུག་བསྔལ་མི་བཟོ་ཟེར་ནས་དམ་བཅའ་ཅི་ཡོད་རེད། དེ་ཡིན་དུས་གནམ་གྱི་ས་རེད། ས་གི་གནམ་རེད། ད་དེའི་ཐུག་ན་ཐུག་རྒྱུ་མེད་མི་ཤེས་ཀྱི་རེད་སོང་བ་འགྲོ་བ་བྱས་ན་ཡང་སེམས་ནང་དུ་ན་ལ་སྡུག་བསྔལ་མ་ཙམ་མི་བཟོ་ཟེར་ནས་དེ་དམ་བཅའ་ཅི་བྱས་རེད། ཅི་སྟེ་ད་ལྟ་འདི་གི་སེམས་ཅན་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་དེ་གཅིག་ཁེར་རུ་མ་མི་ལྷག་ལུས་རེད་ནས་འཁོར་བ་སྟོངས་སོང་ན་དེ་རུ་མ་གཏོགས་པ་དེ་མ་རེད་གི་བར་དུ། དེ་ནས་ཁམས་གསུམ་འཁོར་བ་འདི་ཉག་གཅིག་གི་ནང་དུ་འདུག་འདུག་ནི་རེད་མ་གཏོགས་པ། དེ་བཞག་ནས་དེ་ནས་ཞིང་ཁམས་གཞན་ལ་མི་འགྲོ། སངས་རྒྱས་ཀྱི་ཞིང་ཁམས་གཞན་མ་ལ་མི་འགྲོ། ཆེད་དུ་གཏན་ནས་མི་འགྲོ་ཟེར་ནས་དམ་བཅའ་དགོས་པ་དེ་འདྲ་ཞིག་དགོས་པ་རེད། དེ་གི་བཟོ་ལྟ་འདྲ་བྱས་ནས་དེ་ནས་དེ་ཕྱིར་བླ་ན་མེད་པ་ཡི་བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་གསུངས་པ་རེད། དེ་འདི་ནང་ཁ་སང་ཞུས་པ་བཞིན་དུ་སྣང་གསུམ་དང་འདུ་ཤེས་ཀྱི་ནང་དུ་གསལ་བ་འདི་ད་ལྟ་ཡི་རེ་ཡི་རེ་འདྲ་བྱས་ནས་འདི་དམིགས་རིམ་དེ་ཚོ་ལ་དེ་འདྲ་བྱས་ཡོད་རེད། དེ་ཡིན་དུས་དཔེར་ན་ད་རང་གི་ཚེ་རབས་སྔ་མ་དེའི་སྔ་མ་དེའི་སྔ་མ་དེའི་སྔ་མ་ལ་སོགས་པ་ལ་སོགས་དེ་ལས་ཀྱི་ཐེག་པ་ཆེ་ཆུང་གི་བསོད་ནམས་དང་ཟས་ཁམ་གཅིག་ཙམ་རྩ་བའི་དགེ་བའི་རྩ་ཡན་ཆད་ནས་བཟུང་སྟེ་དགེ་རྩ་གང་ཞིག་བསགས་ཡོད་པ་དེ་ཚོ་ཚང་མ་གིས་གཞན་མ་གཅིག་ལ་གཅིག་གཏོང་འོང་དུས་ངན་སོང་ན་གནས་པའི་སེམས་ཅན་ཚང་མ་ལ་ཕན། དེ་ནས་མཐོ་རིས་ན་གནས་པའི་དེ་ནས་སེམས་ཅན་ཚང་མ་ལ་གལ་སྲིད་ཕན་ཐོགས་འགྲོ་ཁ་བྱས་ན། དེ་ནས་སེམས་ཅན་དེ་ནི་གཅིག་བཅུ་བརྒྱ་སྟོང་ལྟ་བུ་མ་ཡིན་པ་ཁྲི་དང་འབུམ་ས་ཡ་བྱེ་བ་ཙམ་ཞིག་མ་ཡིན་པ་དུང་ཕྱུར་གཅིག་དང་གཉིས་དུང་ཕྱུར་110་དེ་ཙམ་ཞིག་མ་ཡིན་པ། གྲངས་མེད་ཚད་མེད་པ་གི་སེམས་ཅན་དེ་འདྲ་ཅིག་རེད་བསྡད་ཡོད་དུས། གྲངས་མེད་ཚད་མེད་པའི་སེམས་ཅན་དེ་དག་ཐམས་ཅད་ལ་ཕན་ཐོགས་ཐུབ་པའི་དབང་དུ་བཏང་ན། རང་གི་དུས་གསུམ་དུ་བསགས་པའི་དགེ་བ་ཡོད་ཚད་ཚང་མ་དེ་དེ་ཚོའི་ཐོག་ཏུ། དེ་ནས་གཏོང་ན་གཏོང་ཡང་འོས་པ་སྟེ། དེ་ནས་མར་ཤེས་དྲིན་དྲན་ལ་སོགས་པའི་གོ་བ་ཞིག་ལག་གི་ཐོག་ནས་བྱས་གང་ན་དྲིན་ཆེན་ཤ་སྟག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཏོང་ཡང་འོས་པ་དང་། དེ་ནས་འབྲས་བུ་ཆེ་ཆུང་གི་དབང་དུ་བྱས་ན་རང་གི་དུས་གསུམ་དུ་བསགས་པའི་དགེ་བ་དེ་རང་གཅིག་པུ་གི་ལོངས་སུ་སྤྱོད་པ་དེ་དང་། ཚད་མེད་པའི་སེམས་ཅན་དེ་དག་གི་ལོངས་སུ་སྤྱོད་དགོས་རྒྱུ་གཉིས་ཏེ། དེ་ནས་གལ་སྲིད་སེམས་ཅན་ཚད་མེད་པ་དེ་ལ་ཕན་ཐོགས་ཐུབ་པའི་དབང་དུ་བཏང་ན་སེམས་ཅན་ཚད་མེད་པ་དེ་ལ་གཏོང་དགོས་ན་ངས་གཏོང་དོ་བསམ་བསམ་གྱི་བློ་དེ་སླེབས་འོང་རྒྱུ་རེད། དེ་ཡིན་དུས་ལས་བདག་ལ་དེའི་བདེ་བ་རང་གི་བདེ་བ་དང་དགེ་བ་དེ་ཕར་གཏོང་དགོས་ན་ཡང་དེ་འདྲ་གཏོང་ཕོད་མཁན། བདག་ལ་དེ་དག་བདེ་སྨིན་ཅིང་ཟེར། དཔེར་ན་ཚ་དམྱལ་གྱི་སེམས་ཅན་ཁེ་རུ་མ། ཚ་ཆེན་པོ་གི་རྡུལ་ཕྲན་ལྟ་བུ་ཡིན་ཟེར། དམྱལ་བའི་སེམས་ཅན་ཁེ་རུ་མ་ཚ་ཆེན་པོའི་རྡུལ་ཕྲན་ལྟ་བུ་ཡིན་ཟེར་ལས། དེ་ནས་ཡི་དྭགས་ཀྱི་སེམས་ཅན་དེ་ཁ་བུབ་ཚུད་པ་ལྟ་བུ་ཡིན་ཟེར་ལས། དུད་འགྲོ་གི་སེམས་ཅན་དེ་ཆུང་ངུ་མི་སྦོམ་མ་ཙམ་ཡིན་ཟེར་ལས། དེ་འདྲའི་གི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་བསྡད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་རྒྱུ་ཅི་ལ་བརྟེན་ནས་དེ་སྡུག་བསྔལ་དེ་འདྲ་མྱོང་དུ་དགོས་ལེ་རེད་ཟེར་ན། རྒྱུ་སྡིག་པ་ལ་བརྟེན་ནས་མྱོང་དུ་དགོས་ཀྱི་ཡོད་རེད་ལས། སྡིག་པ་མི་དགེ་བའི་ལས་དེ་ལ་བརྟེན་ནས། དེ་ཡིན་དུས་ངན་སོང་གསུམ་གྱིས་མཚོན་པའི་སེམས་ཅན་ཚང་མ་ཡོངས་སུ་རྫོགས་པ་དེ་གི་སྡུག་བསྔལ་ལྷག་མ་མེད་པ་གལ་སྲིད་རུག་རུག་བྱས་ནས་ཚུར་ལེན་དགོས་ཐུབ་པའི་དབང་དུ་བཏང་ན། དེ་ནས་སེམས་ཅན་ནི་ཚད་མེད་གྲངས་མེད་ངན་སོང་གསུམ་གྱི་སྡུག་བསྔལ་དེ་ནི་ཡང་དེ་ནས་བཟོད་ཐབས་བྲལ་བ་དེ་འདྲ་ཅིག་ཡིན་དུས་ལས། དེའི་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་གལ་སྲིད་ང་རང་གི་ཐོག་ཏུ་ལེན་འདྲ་ཅིག་བཞག་རྒྱུ་ཡོད་ན། ང་ཤི་སོང་ན་ལེན་ཐུབ་བསམ་བསམ་གི་དེ་ད་སེམས་ནང་དུ་འདྲུད་དྲན་ནས། དེ་ནས་བདག་ལ་དེ་དག་བདེ་སྨིན་ཅིང་། བདག་གི་མ་ལུས་བདེ་སྨིན་ཤོག་ཟེར་སེམས་ནང་ལ་དུ་འདྲུད་དྲན་དེ་སོང་དུས་ཨེ་འདི་ལས། དོན་ཚན་བཞི་རེ་འདྲ་ཟེར་འདུག་སྣང་གསུམ་ནང་ལ། དེ་དུས། སེམས་ཅན་དེ་དག་གི་སྡིག་པ་དང་སྒྲིབ་པ་དང་སྡུག་བསྔལ་གྱི་རྒྱུ་གང་དང་གང་ཡོད་པ་དེ་དག་ཐམས་ཅད་བདག་གི་ཐོག་ཏུ་སྨིན་ཐུབ་པ་ཞིག་ བྱུང་ནས། སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་མེད་ལུས་ཀྱི་བཟོ་དོ་སོང་ན་ཅི་མ་རུང་སྙམ་པ་ལྟ་བུ་འདུན་པ་དང་འབྲེལ་བ་ཟེར། དེ་ནས་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་རང་གི་ཐོག་ཏུ་ལེན་པར་བྱའོ་སྙམ་དུ་དམ་བཅའ་བ་སྟེ་དམ་བཅའ་དང་འབྲེལ་བ་ཟེར། དེ་ནས་སེམས་ཅན་ཚང་མ་གི་སྡུག་བསྔལ་ལྷག་མ་མེད་པར་བྱས་ནས་ང་གཅིག་པོ་གི་སྟེང་དུ་ཚུར་ལེན་ཐུབ་པ་དེ་བླ་མ་དང་དཀོན་མཆོག་མཁྱེན་དྲན་ནས་གསོལ་འདེབས་བཟང་རྒྱུ་དེ་གསོལ་འདེབས་དང་འབྲེལ་བ་ཟེར། དེ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་འབྲས་དང་བཅས་པ་དེ་རང་གི་ཐོག་ལ་སྨིན་ཐུབ་པར་ཤོག་ཅིག་ཟེར་ནས་སྨོན་ལམ་རྒྱག་ཡོང་རྒྱུ་དེ་སྨོན་ལམ་དང་འབྲེལ་བ་ཟེར། དེ་ནས་ད་ལྟ་བདག་གི་བདེ་བ་དང་དགེ་བ་ཕར་གཏོང་ན་ཡང་དེ་འདྲ་ཞིག་རེད་ཟེར། སྨོན་པ་སེམས་བསྐྱེད་སྒོམ་དུས་དེ་འདྲ་ཞིག་རེད་ཟེར། འཇུག་པ་སེམས་བསྐྱེད་སྒོམ་དུས་དེ་འདྲ་ཞིག་རེད་ཟེར། བྱམས་པ་སྒོམ་དུས་དེ་མཚུངས། སྙིང་རྗེ་སྒོམ་དུས་དེ་མཚུངས། དགའ་བ་སྒོམ་དུས་དེ་མཚུངས། བཏང་སྙོམས་སྒོམ་དུས་དེ་མཚུངས་བྱས་ནས་དེའི་དོན་དག་བཞི་རེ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 ་གི་ཐོག་ནས་བློ་སྦྱོང་བཟོ་སྟངས་མ་གཞི་དེ་འདྲ་བྱས་འདུག་དེ་ཡིན་དུས་བདག་གི་མ་ལུས་དེར་སྨིན་ཤོག་གསུངས་རེད། དེ་དེ་འདྲ་བྱས་ནས་བློ་སྦྱོང་ན་ཡང་དེ་འགྲིག་འདུག་རེད། དེ་མིན་ནས་ཁ་རྩང་ཞུས་པ་བཞིན་དུ་འོད་ཟེར་དབུགས་རྒྱུ་འགྲུལ་དང་བསྟུན་ནས་འོད་ཟེར་སྤྲོ་བསྡུ་གི་ཐོག་ནས་དམིགས་པ་བཟོ་དུས་བདེ་མོ་འདུག་ན་དེ་བྱས་ན་ཡང་ཆོག་རེད། དེ་མ་ཡིན་པར་གཞི་རེ་མ་བྱས་ནས་སྨོན་ལམ་རྐྱང་པ་བྱེད་དགོས་ན་ཡང་དེ་ཡང་འགྲིག་འདུག་རེད། བདག་ལ་དེ་དག་བདེ་སྨོན་ཅིང་། བདག་གི་མ་ལུས་དེར་སྨིན་ཤོག་ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཅེས་དེ་ལྟ་བུ་དྲན། ཚིག་དོན་རྗེས་སུ་དྲན་པའི་སྒོ་ནས་དེ་སྐད་བརྗོད་པའི་བསོད་ནམས་འདི་ལ། གལ་ཏེ་དེའི་བསོད་ནམས་དེ་གཟུགས་ཅན་གྱི་དངོས་པོ་ལྟ་བུ་ཞིག་རེད་དེ་ཡོད་ཁ་བྱས་ན། ཆུ་བོ་གངྒཱ་གི་འགྲམ་ལ་ཡོད་དེ་ལུགས་ཀྱི་ཆུ་བོ་གངྒཱ་དེ་ད་རྒྱ་གར་གྱི་ཆུ་བོ་སྐད་གྲགས་ཅན་གྱི་རེད་ལ་ཁོ་རང་། དེ་བཟུང་སྟེ་དེའི་ཆུ་བོ་དེ་གི་མགོ་ནས་མཇུག་བར་དུ་ལ་བྱེ་མ་གི་འབྲུ་མ་ག་ཚད་ཅིག་ཡོད་རེད་ཟེར་འོང་ན། དེ་བྱེ་མ་གི་འབྲུ་མ་རྒྱ་ཆེན་པོ་ཧ་ཅང་ཅིག་ཡོད་ཀྱི་རེད་ལ། དེ་ཡིན་དུས་དེའི་བྱེ་མ་གི་འབྲུ་མ་རེ་རེ་འདི་བརྗོད་ག་ལུགས་ཀྱི་བསོད་ནམས་འདི་གལ་སྲིད་གཟུགས་ཅན་གྱི་ཡིན་ཁ་བྱས་ན། ཆུ་བོ་གངྒཱ་གི་ནང་གི་བྱེ་མ་འབྲུ་མ་གཅིག་གི་ཆེ་ཆུང་ཚད་ལས་མེད་ཁ་བྱས་ན་ཡང་། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ཤོང་ཐུབ་ལ་མ་རེད། འཇིག་རྟེན་གྱི་ཁམས་ལ་ཤོང་ཐུབ་ལ་མ་རེད་གསུངས་རེད། གངྒཱའི་བྱེ་མ་སྙེད་ཀྱི་ནི། འཇིག་རྟེན་ཁམས་སུ་ཤོང་མི་འགྱུར་གསུངས་རེད། དེ་ནས་དེ་འདྲའི་གི་ད་ལྟ་འདི་གི་བསོད་ནམས་དེ་ཆུ་བོ་གངྒཱའི་བྱེ་མ་བྱེ་འབྲུ་གཅིག་གི་ཆེ་ཆུང་ཚད་ལས་མེད་ན་ཡང་། གཟུགས་ཅན་གྱི་གྲུབ་ཁ་བྱས་ན་དེ་འཇིག་རྟེན་གྱི་ཁམས་སུ་མི་ཤོང་ལུགས་ཀྱི་རྒྱུ་མཚན་འདི་ནི་བཅོམ་ལྡན་འདས་ཀྱིས་ཡང་གསུངས་འདུག་ལ། གཏན་ཚིགས་ཀྱང་ནི་འདི་ལ་སྣང་གསུངས་རེད། དེ་བཟུང་དུས་ད་ཅི་རེད་ཟེར་དུས། སེམས་ཅན་དེ་ད་གཙོ་བོ་དེ་དེ་ཡིན་ས་རེད། སེམས་ཅན་དེ་ཚད་མེད་གྲངས་མེད་གྲངས་མེད་ཅིག་རེད་ཚར་འགྲོ་དུས་ལས་དེ་ང་རང་གི་སྙིང་རྗེ་དེ་སེམས་ཅན་རེ་རེ་ལ་བརྟེན་པའི་ཕན་ཡོན་སེམས་རེ་རེ་རེ་གསུངས་དུས་ལས་དེའི་གནད་ཀྱིས་དེ་ནི་གཏན་ཚིགས་ཀྱང་ནི་འདི་ལ་སྣང་ཞེས་བྱ་བ་དང་། སྤྱོད་འཇུག་ལས་ཀྱང་འགྲོ་བའི་སྡུག་བསྔལ་གང་ཅི་འང་རུང་། འགྲོ་བའི་སྡུག་བསྔལ་གྱི་རིགས། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་གྱི་རིགས་གང་ཅི་འང་རུང་བ་དེ་དག་ཀུན། བདག་གི་ཐོག་ལ་སྨིན་ཐུབ་པར་གྱུར་ཅིག་བྱང་ཆུབ་སེམས་དཔའི་དགེ་བ་ཡིས། འགྲོ་བ་བདེ་ལ་སྤྱོད་པར་ཤོག་ཟེར། རང་གི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གང་དང་གང་ཚེ་འདི་ལ་བཟོད་པ་དང་ཚེ་རབས་སྔ་མ་ལ་བཟོད་པ་ལ་སོགས་པའི་དགེ་བ་གང་དང་གང་ཞིག་བསགས་པ་དེ་ཡིས་འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་བདེ་བ་ལ་འགོད་ཐུབ་པར་ཤོག་ཅེས་བྱ་བའི་དོན་བསྒོམ་ཞིང་ངག་ཏུ་ཡང་བརྗོད་པར་བྱའོ་གསུངས་ཏོ། དེ་བློ་སྦྱོང་དོན་བདུན་མའི་སྤྱོད་ལམ་ཀུན་ཏུ་ཚིག་གི་གཞུང་བྱ་དགོས་ལ་འགྲོ། དེ་ངོ་མ་སེམས་ནང་ནས་དོན་དེ་དྲན་མ་ཐུབ་ན། ངག་ཐོག་ནས་སྨོན་ལམ་གྱི་ཚུལ་དུ་དེ་དེ་འདྲ་བྱས་ན་ཡང་ཕན་ཐོགས་ཡོད་གསུངས་ཏེ་དེ་འདི་བརྗོད་པར་བྱའོ། དེ་ལ་འདི་སྙམ་དུ་གལ་ཏེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་ན་ནི། བདག་གིས་ཐེག་གམ་སྙམ་ན་སྐྱོན་མེད་དེ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་གལ་སྲིད་རང་གི་ཐོག་ལ་ཅིག་སྨིན་འོང་ཁ་བྱས་ན། དམྱལ་བའི་སེམས་ཅན་ས་ཆེན་པོ་གི་རྡུལ་ཕྲན་ཙམ་ཡོད་རེད། དེ་ཚོ་ལྕགས་སྲེག་གི་ས་གཞི་གི་སྟེང་དུ་བསྲེགས་བསྡད་ལུགས་ཀྱི་སྡུག་བསྔལ། གྲང་དམྱལ་གྱི་སྡུག་བསྔལ་དེ་བསྲེགས་བསྡད་ལུགས་ཀྱི་སྡུག་བསྔལ་དེ་ཚོ་ཚང་མ་རུག་རུག་བཟོས་ནས་ངའི་ཐོག་ཏུ་ཅིག་སླེབས་འོང་ཁ་བྱས་ན། གལ་ཏེ་ཐེག་གམ་སྙམ་ན་སྐྱོན་མེད་དེ་གསུངས་རེད། སྐྱོན་མེད་དེ་ཟེར་ན། སྨིན་འོང་ལེ་མ་རེད་གསུངས་རེད། བློ་སྦྱོང་དེ་དེ་འདྲ་སྦྱོང་དགོས་ལེ་རེད་དེ། དེ་འདྲ་རེད་འོང་རྒྱུ་ཡོད་མ་རེད་གསུངས་རེད། སྡུག་བསྔལ་ཚུར་ལེན་འོང་རྒྱུ་ཡོད་མ་རེད་གསུངས་རེད། སྐྱོན་མེད་དེ་དཔེར་ན་ཁྱི་གུས་ཁྱི་གུ་འབྱིན་པ་དང་དྲི་མས་དྲི་མ་འཕྲོག་པ་ལྟ་བུའོ་གསུངས། ཁྱི་གུས་ཁྱི་གུ་འབྱིན་པ་ཟེར་དུས། དེ་ཁྱི་གུ་གཅིག་གིས་ཁྱི་གུ་གཅིག་ཕར་ཁྲིད་འགྲོ་རྒྱུ་འདྲ་ལ་ཟེར་ཨེ་མིན། དྲི་མས་དྲི་མ་འཕྲོག་པ་ཟེར་དུས་དཔེར་ན་འདག་རྫས། ལག་པ་འདྲ་གཅིག་ལ་དྲི་མ་ཕར་འཁྲུ་དགོས་ན་དེ་འཁྲུ་རྫས་འདག་རྫས་ཀྱི་ཆུ་དང་འདྲ་གཅིག་དང་པོ་ཚུར་ལག་པ་ལ་བསྐུས་ནས། དེ་ནས་དེའི་ཐོག་ཏུ་ན་ལ་ཆུ་བླུགས་གང་ལ་ཡིན་ན། དྲི་མ་གཞན་མ་ནང་ཕར་དག་རྫས་རེ་འགྲོ་བ་དེ་དྲི་མས་དྲི་མ་འཕྲོག་པ་ལྟ་བུའམ། ཡང་ན་བྱ་དང་རི་དྭགས་ཀྱི་དྲུང་དུ་བསྙེམས་ཏེ། བྱ་དང་རི་དྭགས་མང་པོ་ཡོད་ས་ཅིག་ལ་རང་ཉིད་འགྲོ་ནས་བདག་གི་མདུན་དུ་ཐམས་ཅད་འདུས་ཤིག་བྱ་རི་དྭགས་ཚང་མ་ང་ས་ལ་སླེབས་ཤོག་ཟེར་ནས་བྱ་རི་དྭགས་ཡོད་ས་ལ་ཅིག་རྒྱུག་འགྲོ་ལ་ཡིན་ན་ཐམས་ཅད་འདུས་ཤིག་ཅེས་བརྗོད་ཀྱང་ཐམས་ཅད་འབྲོས་པ་ལྟར་གསུངས་རེད། དཔེར་ན་བྱ་100་ཟེར་གྱི་ཕར་ནང་སྤང་ཐོག་ཕི་ནས་བར་དུ་ཡོད་ཁ་བྱས་ན། འདི་ནས་ཕར་རྒྱུ་འདྲ་བྱ་ཐམས་ཅད་ངེད་ཀྱི་འཁྲིས་ལ་འདུས་ཤོག་ཟེར་འབོད་ཀྱི་འགྲོ་ལ་ཡིན་ན་བྱ་ཚང་མ་བྲོས་འགྲོ་ལ་རེད། དཔེ་དེ་དང་འདྲ་བར་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བདག་ལ་སྨིན་ཅིག་ཅེས་བརྗོད་པས་ཀྱང་། བདག་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཞི་བར་བྱེད་མཛད་ཀྱི་རྒྱུ་ཉིད་དུ་འགྱུར་གྱི། སྡུག་བསྔལ་དེ་སྨིན་པར་ནི་མི་འགྱུར་རོ་གསུངས། དཔེར་ན་དེད་དཔོན་མཛའ་བོའི་བུ་མོའམ། དམྱལ་བའི་མེ་ཤིང་རྟ་འདྲེན་པའི་རྣམ་པར་ཐར་པ་བཞིན་ནོ་གསུངས། དེད་དཔོན་མཛའ་བོའི་བུ་མོ་ཟེར་དེ་ཁྱིམ་ཚང་གཅིག་ལས། དེ་ནས་བྱིས་པ་བུ་དུ་བྱས་འོང་ན། དེ་ནས་ཤི་འདུག་མཁན་གྱི་ཁྱིམ་ཚང་གྱུར་བྱས་འདུག་ལ། དེ་ནས་དེ་བྱས་འོང་དུས་སྐོར་གཅིག་རེ་འོང་དུས་བུ་གཅིག་བྱས་འོང་དུས་ལ་དེ་ལས་མིང་དེད་དཔོན་མཛའ་བོ་ཟེར་འདུག་མི་འདི་ཚང་གི་ཁྱིམ་ཚང་ལ་བུ་དུ་བྱས་ན་ཤི་འགྲོ་ལ་རེད་ཟེར་ནི་རེད། དེ་ནས་སྐོར་གཅིག་བུ་གཅིག་བྱས་འོང་དུས་ལ། དེ་ནས་མིང་བུ་མོ་ཟེར་མིང་བཏགས་པ་རེད་ཟེར། དེད་དཔོན་མཛའ་བོའི་བུ་མོ་ཟེར་མིང་བཏགས་རེད་ཟེར། དེ་མཛའ་བོའི་བུ་མོ་ཟེར་འདུག་མི་དེ་གི་ཕ་དེ། འདི་ཚང་གི་ཕ་རྒན་དེ་སྔོན་མ་རྒྱ་མཚོ་ནང་ནས་ཕར། དེ་ནས་གཟི་བྱུ་རུ་ལ་སོགས་པ་ད་ཡིན་ས་རེད་ལ། རིན་པོ་ཆེ་དེ་འདྲ་ནོར་བུ་དེ་འདྲ་ཨེ་ལན་ད་འགྲོ་འདོད་མི་ཆེན་རེད་གསུངས་རེད། དེར་སོང་ནས་དེ་ནས་འོ། དེའི་གི་འཚོ་ཐབས་ལ་བརྟེན་ནས་ད་འཚོ་བ་བྱེད་འདོད་མཁན་གྱི་རེད་གསུངས་རེད། དེ་ནས་བུ་འདི་ལས་མ་གི་སོང་ནས། དེ་ནས་རང་གི་ཁྱིམ་ནང་དུ་ལས་ཀ་དེ་འདྲ་ལས་མི་རེ་སྤྲད་ན་འོང་ནོར་བུ་ལེན་ས་ལ་ཤོར་འགྲོ་ལེ་རེ་སྤྲད་ནས་སྲུང་བ་བཟོས་འདི་ལ་རེད་གསུངས། དེ་སྲུང་བ་བཟོ་འདི་དུ་དེ་ཚོང་གཞན་དག་དེ་འདྲ་མང་པོ་རྒྱག་རྒྱག་རྒྱག་མ་ལ་རོགས་པ་བཟོས། དེ་ནས་སྐད་ཆ་གཞན་མ་ས་ལ་དྲིས་དེ་བཟོ་འོང་དུས་ཁོ་ཚོ་ཁྱིམ་ཚང་གི་ལས་ཀ་ལས་རྒྱུ་གི་ལས་རིགས་དེ། དེ་ནས་ནོར་བུ་ལེན་ས་འགྲོ་རྒྱུ་དེ་འདྲ་རེད་ཟེར་སྐད་ཆ་གོ་འོང་དུས། དེ་ནས་ཁྱིམ་ནང་ཡར་འོང་ནས་ཁོ་ནོར་བུ་ལེན་ས་ལ་འགྲོ་དགོས་ཟེར་དེ་ཟེར་འོང་དུས། མ་གིས་རྒྱ་མཚོ་ཁ་ནས་གྲུ་ཞིག་ནས་ད་དེ་ནོར་བུ་ལེན་ས་ལ་འགྲོ་དུས་ལས་དེ་ནས་མི་མང་པོ་གྲངས་ཤི་འདུག་ཡོད་ས་རེད་ལས། དེ་ཡིན་དུས་ལ་མ་འགྲོ་མ་གཏོགས་པ་དེ་ནས་དེ་སྔ་མི་མང་པོ་དེ་འདྲ་ཤི་ཕ་དེ་འདྲ་ཞིག་ཤི་དེ་འདྲ་རེད་སོང་རེད་ཟེར་གོ་ལོག་བཟོ་དུས། མ་གི་ཁ་ལ་ཉན་རོགས་མ་བཟོས་ནས་དེ་ནས་མ་གི་མགོ་ལས་དེ་ནས་རྡོ་རྫིས་བཟོས་ནས་དེ་རྒྱུགས་སོང་ལ་རེད་ཟེར་ལ་རེད་ལས། དེ་དེ་འདྲ་བྱས་ནས་རྒྱུགས་སོང་དུས་ལས། དེ་ནས་རྒྱ་མཚོ་གི་ཐོག་ལ་གྲུ་གཏོང་དེ་འདྲ་བཟོ་རྒྱུགས་འགྲོ་དུས་ལས། གྲུ་གཟིངས་ཞིག་ནས་དེ་ནས་རོགས་པ་རྣམས་ཆུ་ཁུར་ཁོ་རང་དེ་ནས་རིམ་གྱིས་རིམ་གྱིས་དེ་ནས་རྒྱ་མཚོའི་ཕར་རྒྱ་ལ་ཕར་སླེབས་ནས་དེ་འདྲ་སླེབས་སླེབས་སོང་ལ་རེད་སོང་ལ། དེ་ནས་རིམ་གྱིས་འགྲོ་དུས་ལས་དང་པོ་སྡེ་བ་མང་པོ་ལོངས་སྤྱོད་ས་ཡོད་རེད། དེ་ནས་མཐའ་མཐའ་མ་དེ་ལ་ཉི་ཚེ་བའི་དམྱལ་བ་དེ་འདྲ་ཅིག་ས་ལ་སླེབས་འགྲོ་དུས་ལས། འོ། མི་མང་པོ་ཅིག་གི་མགོ་ལས། དེ་ནས་ལྕགས་ཀྱི་འཁོར་ལོ་དེ་འདྲ་འཁོར་ནས་སྡུག་བསྔལ་མྱོང་བསྡད་པ་དེ་འདྲ་ཅིག་མཐོང་རེད་སོང་རེད། དེ་ནས་དུས་ཡུན་ཅུང་ཟད་ཙམ་ནས། དེ་ནས་དེའི་སྡུག་བསྔལ་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་འདུག་གི་དེ་རྣམས་ཀྱི་ལྕགས་ཀྱི་འཁོར་ལོ་དེ་མཛའ་བོའི་བུ་མོ་ཟེར་འདུག་མི་འདི་གི་མགོ་གི་ཐོག་ལས་དེ་དེ་འདྲ་བྱས་ནས་འཁོར་འོང་ནི་རེད་གསུངས་རེད། དེ་འདྲ་བྱས་ནས་འཁོར་འོང་དུས་དེ་ཁོ་རང་གི་མ་གི་མགོ་ལ་རྡོ་རྫིས་བྱས་ག་ལི་གི་ལས་ཀྱི་རྣམ་སྨིན་དེ་ཡིན་པ་དེ་ཧ་གོ་ནས། དེའི་ལས་ངན་གྱི་ཉེས་པ་ཡིན་པ་དེ་ཧ་གོ་ནས། འདི་ན་ཡོད་པའི་སེམས་ཅན་ཚང་མ་གི་མགོ་ལ་ལྕགས་ཀྱི་འཁོར་ལོ་འཁོར་འདུག་གི་གི་སྐལ་བ་འགྲུབ་མ་སོང་ན་དེ་ཡོངས་སུ་རྫོགས་པ་དེ་ངའི་མགོ་གི་ཐོག་འདི་ན་ལ་སྨིན་ཐུབ་པར་ཤོག་ཟེར་སྨོན་ལམ་བརྒྱབ་དུས། དེ་གི་གསོལ་འདེབས་ཀྱི་བཟོ་འོང་དུས་དེ་མ་ཐག་ཏུ་ལྕགས་ཀྱི་འཁོར་ལོ་བར་སྣང་ཁམས་ལ་ཡར་འཕགས་ནས། དེ་ནས་དེའི་སྡུག་བསྔལ་འདི་དེར་གྲོལ་སོང་ལ་རེད་ཟེར། ད་དེའི་གཏམ་རྒྱུད་དེ་ཟེར་ཡིན། དེ་བཟོ་འོང་དུས་སེམས་ཅན་ཐམས་ཅད་ཀྱི་མགོ་ལ་སྡུག་བསྔལ་གཏན་དུ་མཛད་གི། ལྕགས་ཀྱི་འཁོར་ལོ་འཁོར་འདུག་གི་དེ་ངའི་ཐོག་ལ་སྨིན་པར་ཤོག་ཅིག་ཟེར་འོང་དུས་ངའི་ཐོག་ལ་སྨིན་འོང་རྒྱུ་གི་ཚབ་ལས། དེ་ནས་ཁོ་རང་གི་ཐོག་ལ་འཁོར་འདུག་གི་དེ་མེད་ལེ་རེད་སོང་ལ་རེད་ཟེར་དེ་གཅིག་རེད། དེ་ནས་གཅིག་དམྱལ་བའི་མེ་ཤིང་རྟ་འདྲེན་པའི་རྣམ་པར་ཐར་པ་ཡིན་ནོ་ཟེར་ཏེ་སྟོན་པ་ཤཱཀྱ་ཐུབ་པ་དང་པོ། དམྱལ་བའི་ཤིང་རྟ་འདྲེན་པའི་ད་ཤིང་རྟ་འདྲེན་མཛད་ཀྱི་རྟ་དེ་འདྲ་ཡིན་ས་རེད། དེ་འདྲ་ཟེར་འོང་དུས་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པའི་ཚེ་ན། དེ་ནས་དེའི་རོགས་པ་ཨ་བོང་ཟེར་མཁན་ཡིན་ན་དེ་འདྲ་གཅིག་གིས་དེ་ནས་དང་མཉམ་ལ་རེད་འོང་དུས་ལས། དམྱལ་ཁམས་སྡུག་བསྔལ་མྱོང་བསྡད་ལ་རེད་གསུངས་རེད། དེ་དམྱལ་ཁམས་སྡུག་བསྔལ་མྱོང་སྡོད་དུས་ལས་ད་དམྱལ་ཁམས་ཀྱི་སྡུག་བསྔལ་མྱོང་དུས་ལས་ཡི་ང་ཁེ་རུ་མ་གི་འདིའི་སྡུག་བསྔལ་དེ་མྱོང་ཆོག་ཟེར་དེ་འདྲ་ཟེར་འོང་དུས། དེ་ནས་དམྱལ་སྲུང་གིས་སེམས་ཅན་རང་རང་གི་ལས་ཀྱི་རྣམ་པར་སྨིན་པ་དེ་རང་རང་གིས་མྱོང་ནི་རེད་མ་གཏོགས་པ་གཅིག་གིས་གཅིག་ལ་ཁུར་རྒྱུ་ག་ན་ཡོད་ལ་རེད་ཟེར་ནས་མགོ་ལ་ཐོ་བ་གཞུ་འོང་དུས་ལས་ཐོ་བ་ཅིག་བརྒྱབ་འོང་དུས། དེ་ནས་ད་ལྟ་དེ་དེ་ན་ཚེ་འཕོས་སོང་ནི་རེད་གསུངས་རེད། དེ་ནས་གཞན་གྱི་སྡུག་བསྔལ་དེ་རང་གི་ཐོག་ལ་ཚུར་ལེན་བཞག་སོང་བསམ་གི་དེ་འདྲའི་བསམ་པ་སྐད་ཅིག་མ་གཅིག་གིས་རྐྱེན་བྱས་ནས་ཤི་ཁ་དེ་ལས་རོགས་པ་དེ་དཀའ་ལས་ཐོག་འདུག་ཡོད་ལ་དེ་ཧ་གོ་འོང་དུས་སྙིང་རྗེ་སྐྱེས་དེའི་རྐྱེན་བྱས་ནས་དེ་ནས་ཤི་འོང་དུས། དེ་ནས་མཐོ་རིས་སུ་སྐྱེས་སོང་ས་ད་དེ་འདྲ་བྱས་ནས་གསུངས་པ་རེད། དེ་ཡིན་དུས་གཞན་གྱི་སྡུག་བསྔལ་ངའི་ཐོག་ལ་ལེན་བཞག་དྲན་བཞག་ན་སྡུག་བསྔལ་དེ་ཚུར་སླེབས་འོང་ལེ་མ་རེད་གསུངས། དམྱལ་བའི་མེ་ཡི་ཤིང་རྟ་འདྲེན་པའི་རྣམ་པར་ཐར་པ་བཞིན་ནོ་གསུངས། དེ་བཟོ་འོང་དུས། འདི་ལྟ་བུ་དང་དེ་བཞིན་དུ་ཁ་ཚང་དེ་ནས་གངྒཱ་དང་ཡ་མུ་ན་འདུས་པའི་ཆུ་ནང་དུ་མ་བུ་གཉིས་ཤི་སོང་ས་གི་ལོ་རྒྱུས་སོགས་དེ་ཚོ་ལ་ལྟ་ལེ་ཡིན་ན་དེ་ནས་དཔེར་ན་གློ་བུར་དུ་ནད་ཚབས་ཆེན་གྱིས་ཕོག་ནས་ཤི་འདྲ་ཅིག་འོང་ཁ་བྱས་ན། དེ་ནས་གཞན་འཕོ་ལུང་ཟེར་མི་འདྲ་དང་། དེ་ནས་ལྟ་བ་ཉམས་ལེན་རྒྱ་ཆེན་རྒྱ་ཆེན་དྲངས་མི་དེ་ཚོ་ཅིག་མ་ཤེས་ཁ་བྱས་ན་ཡང་། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ལྟ་བུ། དེ་ནས་སེམས་ཐོག་ཏུ་འདྲེས་ཤོག་ཁ་ཅིག་ལས་གསལ་འདེབས་བཟོ་ནས་དེ་འདྲ་ཅིག་གི་འཆི་སེམས་བཟོ་ཐུབ་འགྲོ་ཁ་བྱས་ན། མཐོ་རིས་ལ་ཕན་ཤོག་ཁ་རེད་ཟེར་ལས། དེ་ནས་སྨོན་ལམ་རྣམ་པར་དག་པ་གི་མཚམས་བཞག་ག་ལ་ཡིན་ན་སླར་ཡང་ཐེག་པ་ཆེན་པོའི་གི་ཆོས་དང་འཕྲད་ཡོང་ཤོག་ཁ་ཡིན་རྒྱུ་རེད་ལས། དེ་རེད་སོང་བ་ཡིན་ན། ཤི་ཁ་གི་འཕོ་ལུང་གི་ཆོས་དང་འདྲ་ཧ་ལམ་རེད་འགྲོ་ལ་རེད་གསུངས་རེད། དམྱལ་བའི་མེ་ཤིང་དང་འདྲེས་པའི་རྣམ་པར་ཐར་པ་བཞིན་ནོ་གསུངས། གཞན་འགའ་ཞིག་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་དུ་མི་རུང་སྟེ་ཟེར། ད་བླ་མ་འགའ་ཞིག་གིས་གསུངས་འདུག་ལས། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་དུ་མི་རུང་ཟེར་དེ་འདྲ་ཟེར་ལ་རེད་གསུངས་རེད། མི་རུང་སྟེ་དེའི་རྒྱུ་མཚན་ནི་བསྔོ་བའི་མཐའ་བཙན་པས་གསུངས། བསྔོ་བ་དང་སྨོན་ལམ་ཟེར་ཡོང་དུས་སེམས་ཅན་གཞན་གྱི་སྡུག་བསྔལ་ཚང་མ་ངའི་ཐོག་ཏུ་སྨིན་པར་ཤོག་ཟེར། སེམས་ཅན་གཞན་གྱི་ནད་ན་ཚ་ཚང་མ་ངའི་ཐོག་ཏུ་སྨིན་པར་ཤོག་ཟེར་ནས་དེ་འདྲ་བསྔོ་བཞག་ན། བསྔོ་བའི་མཐའ་བཙན་པས་ཟེར་ཏེ་ད་བསྔོ་བ་དང་སྨོན་ལམ་ཟེར་རྒྱུ་དེ། དེ་ནས་དེ་འདྲ་བྱས་ན་ཅིག་བཞུར་འོང་ན་བཞུར་དོགས་འོང་ལ་རེད་ཟེར་ཡིན། དེ་ཡིན་དུས་སེམས་ཅན་གྱི་སྡུག་བསྔལ་བདག་ལ་འབྱུང་ངེས་པས་ན། བདག་གིས་དེའི་སྡུག་བསྔལ་གྱི་ཁུར་མི་ཐེག་པས་ན། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་པ་འདི་དག་ནི་ཐབས་མི་མཁས་པ་ཡིན་ནོ་ཞེས་ཟེར་བ་དེ་འདྲ་མཐོང་ངོ་གསུངས། འདི་མི་འཐད་དེ་གསུངས་རེད། རྒྱུ་མཚན་ཅི་རེད་ཟེར་ན་བསྔོ་བ་དང་སྨོན་ལམ་ཟེར་མི་ཞིག་དེ་ལ་འགྲོ་འོང་འཇུག་གི་ཆེད་ཅིག་དང་འགྲོ་རྒྱུ་མེད་མི་གི་གནས་མེད་ཀྱི་བསྔོ་བ་ཟེར་མི་དེ་འདྲ་གཉིས་ཡོད་རེད་གསུངས་རེད། དེ་ཡིན་དུས་འདི་མི་འཐད་དེ་གནས་ཀྱི་བསྔོ་བ་དེ་མཐའ་བཙན་ལ་ཟེར་ཏེ། དེ་གི་མདོ་གཅིག་གི་ནང་དུ་ལས། དེ་ནས། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་ནི་དེ་དག་ཉིད་དུ་འགྱུར་ཟེར་མི་འདུག་ཟེར་འོང་དུས་ལས། དེ་ནས། ཆོས་ཟེར་གྱི་འདི་ཚོ་ཚང་མ་དེ་རྐྱེན་གྱི་དབང་གིས་ག་ནས་ག་ན་རེ་ལ་འགྱུར་འགྲོ་རྒྱུ་ཅན་གྱི་རེད་ཟེར། དེ་ཡིན་དུས་དེ་ནས་འདུན་པའམ་སྨོན་ལམ་གྱི་སྒོ་ནས་དགེ་བ་འདྲ་ཅིག་ཡིན་ན་དེ་ཅིག་བཞུར་དགོས་ཁ་བྱས་ན། གང་གིས་སྨོན་ལམ་ཅི་བཏབ་པ་དེ་ནི་དེ་དག་ཉིད་དུ་འགྱུར་ཟེར་མི་འདུག་གསུངས་འདུག་ལས་སྨོན་ལམ་གྱི་ཁ་བཞུར་བཞག་ན། དཔེར་ན་ད་རང་གིས་དེ་རིང་སྦྱིན་པ་རྒྱ་ཆེན་པོ་ཅིག་གཏོང་ནས་བསོད་ནམས་ཀྱི་གསོག་ག་ཡོད་ཁ་བྱས་ན་དེའི་གི་དགེ་རྩ་དེ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོས་དགོས་ན་དེ་ན་རེད་འགྲོ་རྒྱུ་འདུག་རང་རྒྱལ་གྱི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོས་དགོས་ན་དེ་འདྲ་རེད་འགྲོ་རྒྱུ་འདུག་དེ་ནས་ཐེག་པ་ཆེན་པོའི་བྱང་ཆུབ་ཐོབ་པའི་ཆེད་དུ་བསྔོས་དགོས་ན་དེ་འདྲ་རེད་འགྲོ་རྒྱུ་འདུག་མ་གཞི་འདི་གི་བསྔོ་བ་ཟེར་རྒྱུ་དེ། ད་གནས་ཀྱི་བསྔོ་བ་ཟེར་འདི་མིན་ཏེ། འདི་ཡིན་ན། དེ་ནས་གཞན་ནས་གཞན་དུ་བཞུ་རྫས་དེ་ལ་ནུས་པ་ཤིན་ཏུ་ཆེན་པོ་ཅིག་མ་ཡོད་དེ་བསྔོ་བ་སྐོར་དུ་ཚུལ་ནང་ལ་དེ་འདྲ་ཟེར་ནས་གསུངས་འདུག་ལས། དེ་ནས་ཐེག་པ་གསུམ་ག་ན་བསྔོས་ག་ན་འགྲོ་འགྲོ་རྒྱུ་འདུག་དེ་ནས་མཐོ་རིས་ཀྱི་ཆེད་དུ་བསྔོས་ག་ན་འགྲོ་འགྲོ་རྒྱུ་དེ་འདྲ་ཟེར་ནས་གསུངས་རེད། དེ་ཡིན་དུས་གནས་ཀྱི་བསྔོ་བ་དེ་མཐའ་བཙན་ལ་ཟེར། དེ་ནས་གནས་ཀྱི་བསྔོ་བ་དེ་འདྲའི་རིགས་དེ་སྨོན་ལམ་དེ་འདྲ་འགྲོ་འགྲོ་ལ་རེད་ཟེར། ཡིན་ན་ཡང་གནས་མ་ཡིན་པའི་བསྔོ་བ་མཐའ་མི་བཙན་པའི་ཁྱད་པར་མི་ཤེས་ཤིང་། གནས་མ་ཡིན་པའི་བསྔོ་བ་དེ་དག་ཡུལ་འགྲོ་རྒྱུ་མེད་ན་བློ་སྦྱོང་གི་ཆེད་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲ་བྱས་ནས་བསྔོ་འདོད་རྒྱུ་མང་པོ་ཡོད་རེད་གསུངས་རེད། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་ཟེར་གོ་ལ་འདྲ་འདྲ་དང་དེ་བཞིན་དུ་ལས། ད་སྲིད་པ་གསུམ་གྱི་སེམས་ཅན་ཐམས་ཅད་དེ་ནས་བྱང་ཆུབ་ཆེན་པོ་གི་ས་ལ་ཐོབ་པར་ཤོག་ཟེར་མི་གི་ཆོས་དང་འདྲ་འདྲ་དེ་འདྲ་སྨོན་ལམ་ཞིག་བློ་སྦྱོང་བཟོ་དེ་བཟོ་དགོས་རེད། དེ་སེམས་ཅན་ལ་མཐའ་མེད་གྲངས་མེད་དེ་རེད་ཚར་དུས་དེ་འདྲའི་གི་སྨོན་ལམ་དེ་ཚོ་ཚང་མ་ནི་འགྲུབ་འོང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་ལས་གནས་མ་ཡིན་པའི་བསྔོ་བ་མཐའ་མི་བཙན་པའི་ཁྱད་པར་མི་ཤེས་ཤིང་སྤྱོད་འཇུག་ལས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་རྒྱལ་བས་མ་བཞེད་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་བྱ་བ་ལ་སོགས་པ་སྔར་བཤད་པའི་རྒྱུ་མཚན་མ་ཤེས་པར་སྨྲ་བར་བས་སོ་གསུངས། དེས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པའི་གནད་ཤེས་ན་མྱུར་དུ་མངོན་པར་རྫོགས་པར་འཚང་རྒྱའོ་གསུངས། དེ་ནས་འདི་འདྲའི་ད་འདི་དང་འདིའི་ཆོས་དང་འདྲ་འདྲ་གི་དགག་སྒྲུབ་འདྲ་ཅིག་ཡིན་ཁ་བཤད་ན། དེ་གཞུང་བཤད་སྟངས་མ་འདྲ་བ་ཙམ་ཞིག་མ་ཡིན་པ་དེ་ཆོས་ཀྱི་གནད་འགག་གི་ཐོག་ལ་ར་ཆེན་པོ་ཐུག་འོང་རེད་བསམ་བསམ་འདྲ་ཅིག་ཡོད་རེད། དེ་ཡིན་དུས་དཔེར་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ངོ་མ་སྒོམ་ཉན་མ་རེད་འདྲ་ཅིག་གཅིག་གིས་ཟེར། ད་དེ་འདྲ་ཞིག་དེ་གི་གཅིག་ལྐོག་འདྲ་ཅིག་དོགས་འགྲོ་ཁ་བཤད་ན། དེ་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་རྒྱལ་བས་མ་བཞེད་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་འདྲའི་ཟེར་རེད་འདུག་ལས། དེ་འདི་དང་འདི་ལྟ་བུའི་རིགས་ཅན་ཡིན་ན་ད། དགོངས་པ་གཅིག་པ་ཟེར་མི་འདྲ་བྱས་ནས་ཚུར་སྒྲུབ་ཡིན་བྱས་ལས་ཀྱི་ཡང་ཡོད། དོན་མེད་འདྲ་ཅིག་རེད་འོང་ས་རེད་ལ། དེ་ཡིན་དུས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་སྒོམ་མི་སྒོམ་གཉིས་ཀྱི་ནང་ནས་སྒོམ་རྒྱུ་དེ་ཡིན་གཅིག་མིན་གཉིས་དེ་ནི་ཚུར་སྒྲུབ་ག་དགོས་ཀྱི་ཚུལ་འདྲ་ཅིག་རེད་བསྡད་འདུག་ལས། དེ་ཡིན་དུས་འདི་སྡོམ་གསུམ་རབ་དབྱེ་དེ་དུས་ཚོད་ནང་ལ་གསལ་འོང་དུས་ལས། དེ་ནས་ཆོས་ཀྱི་གནད་ཟེར་མི་དེ་འདི་ཚོ་གི་སྤྲང་མི་བཅུས་གསུངས་ཡོད་ལེ་རེད་ཟེར་དེ་འདྲ་གསུངས་པ་རེད། དེས་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ་པའི་གནད་ཤེས་ན་མྱུར་དུ་མངོན་པར་རྫོགས་པར་འཚང་རྒྱའོ་གསུངས། གསུམ་པ་བསྒོམས་ཏེ་མཐར་ཕྱིན་པའི་ཐབས་ནི། རང་དོན་བྱེད་པའི་ཉེས་པ། གཞན་དོན་བྱེད་པའི་ཕན་ཡོན། དེས་ན་གཞན་དོན་ལ་འབད་དགོས་པའི་འཐད་པའམ་རྒྱུ་མཚན་གསུམ་ཡིད་ཀྱིས་དྲན་པར་བྱ་ཞིང་ངག་ཏུ་ཡང་སྤྱོད་འཇུག་ལ་འབྱུང་བ་བཞིན་དུ། དེ་དེ་ལྟར་སྡོམ་སྐྱོང་ནི། སྤྱོད་འཇུག་ལ་འབྱུང་བ་བཞིན་དུ་ད་དེ་འདྲ་བྱས་ན་བློ་སྦྱོང་གི་རེད་གསུངས་རེད། དེ་དེ་ལྟར་སྡོམ་སྐྱོང་། སེམས་ཁྱོད་དེ་ལྟར་མི་བྱེད་ན། ཆོས་ལ་ཉེས་ཀུན་བསྟེན་པས་ན། ཆོས་ནི་ཚར་གཅད་བྱ་ཟེར་ཟེར་ནས། དེ་ནས་ད་ལྟ་འདི་གའི་རང་གི་རང་དོན་རྐྱང་རྐྱང་བསམ་བློ་གཏོང་བསྡད་ཀྱི་དེ་གི་ཉེས་པ་དང་། གཞན་དོན་རྐྱང་རྐྱང་སྒྲུབ་བསྡད་ལས་ཀྱི་ཕན་ཡོན། དེ་ནས་རྒྱུ་མཚན་དེའི་ཐོག་ནས་གཞན་དོན་ལ་འབད་དགོས་ལས་ཀྱི་རྒྱུ་མཚན་སོགས་ང་རང་གི་བསམ་པ་ལ་ང་རང་གི་སློབ་གསོ་སྤྲད་དེ་འདྲ་བྱས་བསྡད་ན་ཡང་། དེ་ད་རུང་བཟོ་མི་ཐུབ་འོང་འདུག་ན། རང་དོན་རྐྱང་རྐྱང་དྲན་འདུག་རྒྱུ་གི་སེམས་དེ་ཚར་བཅད་དགོས་ལེ་རེད་གསུངས་རེད། སེམས་ཁྱོད་དེ་ལྟར་མི་བྱེད་ན། ཆོས་ལ་ཉེས་ཀུན་བསྟེན་པས་ན། ཆོས་ནི་ཚར་གཅད་བྱ་ཟེར་ཅེས་གསུངས་པའི་དོན་ནི། སེམས་ཅན་གྱི་དོན་ལ་མི་འཇུག་ན། སེམས་ཉིད་ཚར་བཅད་པར་བྱའོ་གསུངས། རང་གི་སེམས་དེ་རང་གིས་ཚར་བཅད་པར་བྱའོ་གསུངས། ཅི་འདྲ་བྱས་ཟེར་ན་དེའི་འཁོན་འཛིན་དེ་ཚོ་ཚང་མ་དེ་དྲན་ནས་སེམས་ཁྱོད་ཀྱིས་ང་ལ་གནོད་པ་བཟོ་མྱོང་ནི་གི་དུས་སྐབས་འདི་དང་འདི་འདྲ་ཟེར་ནས་དེའི་འཁོན་འཛིན་དེ་ན་ཡར་དྲན་དགོས་རེད་གསུངས་རེད། ཁྱོད་ཀྱིས་ཁོ་བོ་གར་ལོག་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ངས་མཐོང་། ཁྱོད་ད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་བཅོམ་ཀྱང་། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་གྱིས་ཟེར་ནས་དེ་རུ་ཟེར་དགོས་རེད་གསུངས། དེ་ཟེར་འོང་དུས་ལ། ཁྱོད་ཀྱིས་ཁོ་བོ་གར་ལོག་པའི། སྔོན་གྱི་དུས་དེ་གཞན་ཡིན་ཏེ། ཟེར་འོང་དུས་སྔོན་མཐའ་ཁྱོད་ཀྱིས་ང་རང་ཕུང་མྱོང་ཚད་བརླག་ཐོག་གནང་ཚད་ཚང་མ་དེ་ད་དུས་ཚོད་གཞན་རེད། ད་ཁྱོད་ང་ལ་ད་རུང་གནོད་པ་ཅི་བཟོ་ཞིག་བྱེད་བཞིན་གི་དེ་ངས་མཐོང་ཡིན་པས་ན། ངས་མཐོང་ཟིན་པ་ཡིན། ངོ་ཤེས་ཟིན་པ་ཡིན་པས་ན། ཁྱོད་ད་གང་དུ་འགྲོ་ཡིན། དེ་ངས་བདག་པོ་བཟོ་ལ་མིན་ཟེར། ཁྱོད་ཚར་བཅད་མེད་ལི་བཟོ་བ་ལ་ཡིན་ཟེར། དེ་ཟེར་འོང་དུས་ལ་ཁྱོད་ངས་མཐོང་ཁྱོད་ད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་བཅོམ་ཀྱང་། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་གྱིས་ཅེས་པ་ནི་སྔར་འཁོར་བ་ཐོག་མ་མེད་པ་ནས་དེང་སང་གི་བར་དུ་སྡུག་བསྔལ་ཐམས་ཅད་རང་དོན་ལ་བྱུང་བ་ཡིན་པས་དེ་ཤེས་པར་བྱས་ལ་རང་དོན་དོར་རོ་ཞེས་པ་ཡིན་ནོ་གསུངས། དེ་ནས་འཁོར་བ་ཐོག་མ་མེད་པ་ནས་དེང་སང་གི་བར་དུ་སྡུག་བསྔལ་ཐམས་ཅད་ཟེར་དུས་སྡུག་བསྔལ་ཚང་མ། སྡུག་བསྔལ་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ། དེ་ནས་རང་དོན་བྱས་བསྡད་པ་དེ་རྐྱང་རྐྱང་ལ་བརྟེན་ནས། རང་དོན་བྱས་བསྡད་པ་དེ་རྐྱང་རྐྱང་ལ་བརྟེན་ནས་བྱུང་བསྡད་ལེ་རེད་དེ་ཡོད་ལེ་རེད་གསུངས་རེད། ད་ལྟའི་རེ་རེ་བཞིན་དུ་ཞིབ་ཆ་བྱས་ན་ད་འདི་ལ་ཡིན་ན་འདི་མ་ཐུག་རང་དོན་དེ་ལ་མ་འབྲེལ་བ་ཅིག་དངོས་པོ་མེད་ཤོང་ཤོང་འདྲ་ཅིག་རེད་དེ་ལ་རེད། དེ་བྱས་འོང་དུས་སྡུག་བསྔལ་ཐམས་ཅད་རང་དོན་ལ་བྱུང་བ་ཡིན་པས་ན་དེ་ཤེས་པར་བྱས་ལ་རང་དོན་དོར་རོ་ཞེས་པ་ཡིན་ནོ། དེ་བཟོ་དུས་སྤྱོད་འཇུག་གི་ནང་དུ་ལས། ཁམས་གསུམ་གྱི་སེམས་ཅན་ཚང་མ་ང་རང་གི་ཐོག་ཏུ་དམག་བོར་འོང་ལས་དོ། ང་རང་གི་རྒྱུད་ཀྱི་རང་གཅེས་འཛིན་གྱི་ཉོན་མོངས་ཀྱི་བློ་འདི་ཉིད་གང་འདི་གིས་ང་ལ་གནོད་བྱེད་ཐུབ་ཆེ་ཡོད་ལ་རེད་ཟེར་ན། ཉོན་མོངས་འདི་གིས་ང་རང་ལ་གནོད་བྱེད་ཐུབ་ཡོད་ཆེ་ཡོད་ལ་རེད་གསུངས་ནས་དེ་དེ་འདྲ་བྱས་ནས་གསུངས་པ་རེད། དེ་ལ་དོན་དེ་འདྲ་རེད། གནོད་བྱེད་ཆེ་ལུགས་དེ་ཅི་འདྲ་འདྲ་ཅིག་རེད་དེ་ཡོད་ལ་རེད་ཟེར་ན། དཔེར་ན་ད། འཁོར་བ་ཐོག་མེད་ནས་ད་ལྟ་གི་བར་དུ་ལས། ཟེར་དུས་དེ་ནས་འཁོར་བ་ཐོག་མེད་ཟེར་ཐོག་མ་མེད་པ། ང་རང་གི་ད་ལྟ་འདི་སྐྱེ་བ་སྔ་མ། དེའི་སྐྱེ་བ་སྔ་མ། དེའི་སྐྱེ་བ་སྔ་མ། དེའི་སྐྱེ་བ་སྔ་མ་ཟེར་དེ་ནས་ཡར་ཅིག་དེད་འགྲོ་ལེ་ཡིན་ན། དེ་ནས་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ནས་བརྩི་མི་ཐུབ་ནས་ཐ། དེ་ནས་ཐོག་མ་མེད་པ་རེད་དེ་ཡིན་ལ། དེ་འདྲའི་གི་དུས་ཡུན་རིང་པོ་དེ་ལྟ་བུ་ཞིག་གི་ནང་དུ་ལས་སྡུག་བསྔལ་ཆེ་ཤོས་ཆེ་ཤོས་ནས་བཤད་དགོས་ན་ཅི་མྱོང་ཡོད་ལེ་རེད་ཟེར་ན། སྡུག་བསྔལ་ཆེ་ས་ཆེ་ས་ནས་བཤད་དགོས་ན། དམྱལ་བ་དེ་ནས་ཚ་དམྱལ་དང་གྲང་དམྱལ་གྱི་སྡུག་བསྔལ་དེ་འདྲའི་ཐེངས་གྲངས་གཅིག་དང་གཉིས། ལྔ་དང་10་100་དང་200་སོགས་ཀྱིས་མི་ཚད་པ། ལན་གྲངས་དུ་མའི་བར་དུ་དམྱལ་བ་ལྕགས་སྲེག་གི་ས་གཞི་གི་སྟེང་དུ་ལ་སྡུག་བསྔལ་མྱོང་བ་རེད། ཡང་གྲང་དམྱལ་དེ་ནས་ད་ལྟ་འདི་གི་ལུང་པ་ཡོངས་སུ་རྫོགས་པ་འཁྱགས་རོམ་འབའ་ཞིག་གི་སྦུབས་སུ། དེ་ནས་སྦུབས་ཀྱིས་བསྐོར་བསྡད་པ་དེ་འདྲ་གི་དབུས་སུ། བསྐལ་པ་མང་པོ་གི་བར་དུ་ལ་གྲང་བའི་སྡུག་བསྔལ་མྱོང་བ་ལ་རེད། ཉི་ཚེ་ཉེ་འཁོར་གྱི་སྡུག་བསྔལ་དེ་ལྟ་བུ་མྱོང་བ་ལ་རེད། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་དེ་དང་དེ་ལྟ་བུ་མྱོང་བ་ལ་རེད། དེ་མྱོང་འོང་དུས་དེ་འདྲའི་གི་ད་ལྟ་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་ཡོད་ཚད་ཚང་མ་དེ་མྱོང་བཅུག་འདུག་མི་དེ་འདྲ་སུ་རེད་ཟེར་ན། གཤིན་རྗེ་ཆོས་རྒྱལ་ཞེས་བྱ་བའི་གང་ཟག་ཞིག་ཡོད་ནས་དེས་ཁྲིད་སོང་བ་ཡང་མ་རེད། འདྲེ་རྒྱལ་པོ་བཙན་ཐེའུ་རང་དེ་ཚོ་ཚང་མ་གིས་ཁྲིད་སོང་བ་ཡང་མ་རེད། དེ་ཅི་རེད་ཟེར་ན། དམྱལ་བ་སྐྱེ་རྫས་དེ་གཙོ་ཆེ་ཤོས་མི་དགེ་བ་བཅུ་དེ་རེད་ལ། མི་དགེ་བ་བཅུའི་ནང་ནས་ཀྱང་གཙོ་བོ་དེ་ནས་སྲོག་གཅོད་ཀྱི་ཉེས་པ་ལྟ་བུ་དེ་རེད་ལ། དེ་ནས་སྲོག་གཅོད་ཀྱི་ཉེས་པ་ལྟ་བུ་དེ་ཡང་ན་འདོད་ཆགས་ཀྱི་ཀུན་སློང་བཟོས་རེད། ཡང་ན་ཞེ་སྡང་གི་ཀུན་སློང་བཟོས་རེད། ཡང་ན་གཏི་མུག་གི་ཀུན་སློང་བཟོས་པ་དེ་ཚོ་ཚང་མ་ཉོན་མོངས་རེད། ཉོན་མོངས་དེ་ཚོ་ཚང་མ་གི་རྩ་བ་དེ་ང་ཟེར་འདི་ཅིག་གི་རང་གཅེས་འཛིན་དེ་དང་འབྲེལ་ནས་དེ་འདྲ་སླེབས་འོང་ལེ་རེད། དེ་ལས་ད་དཔེ་འདྲ་ཅིག་ཡོད་པ་བཤད་ན། དེ་ནས་ན་ནིང་སོང་དེ་ནས་རྐུན་མ་དེ་འདྲ་ཅིག་གིས་ལྷ་ས་ནས་ གཟི་བྱུ་རུ་མང་པོ་བཏགས་འདུག་དྲན་ནས་མ་རྒན་གྱིས་གསོལ་གི་འདུག་ཟེར་བཤད་འདུག་ལས། དེ་ནས་ངོ་མ་བཟོ་འོང་དུས་ལས། དེ་ནས་མ་རྒན་གྱི་སྐེ་ལ་བཏགས་འདུག་ཅི་དེ་ཚོ་ཚང་མ་དེ་གཟི་གསར་པ་བྱུ་རུ་གསར་པ་རྐྱང་རྐྱང་རེད་མི་ཚད། དེ་ནས་གཟི་བྱུ་གནད་སྨིན་དེ་ཡོད་མེད་ལེ་རེད། མེད་ལེ་རེད་དེ། དེ་ནས་དེ་ལ་གཟི་བྱུ་རུ་མང་པོ་ཞིག་བཏགས་འདུག་དྲན་ནས་རྐུན་མ་གིས་མ་རྒན་གསོད་དགོས་ལེ་རེད་ལས། མ་རྒན་གསོད་ཚར་དུས་དེ་ནས་རྒྱལ་ཁབ་ཀྱིས་རྩད་བཅད་འོང་དུས་རྐུན་མ་བཟུང་གྱི་སོང་ལེ་རེད། བཟུང་དེ་བཙོན་ཁང་ལ་བཙུད་དེ་དམར་གསོད་གཏོང་ཡོད་ན་མེད་ན་ད་དེ་ཟེར་རེད་ཀྱི་སོང་ལེ་རེད། དེ་དེ་འདྲ་ཅིག་ལ་དཔེ་ལེན་དགོས་ཁ་བཤད་ན་ཁ་རོག་གློ་བུར་དུ་བསམ་བློ་ཅིག་གཏོང་དགོས་ན་ཅི་དྲན་ཡོང་ལེ་རེད་ཟེར་ན། ཉེན་རྟོག་པ་དེ་ཚོ་གིས་ང་བཟུང་ཤོར་དུས་ལ་དེས་ང་ལ་གནོད་བྱས་ཏེ་ཟེར་མི་འགྲོ། ཡང་ན་ཁྲིམས་ཁང་ཚོ་གིས་ཁྲིམས་གཅོད་བཟོ་འོང་དུས་ལ་ངོ་ཆེ་ཆུང་གཏུགས་ནས་དེས་གནོད་བྱས་ནས་དེ་ནས་ང་དམར་གསོད་གཏོང་བྱུང་། ང་ལོ་དེ་འདྲ་ཅིག་ལ་བཙོན་ཁང་ནང་བཙུགས་བྱུང་ཟེར་མི་འགྲོ། དེ་འདྲའི་དྲན་བཏང་འདུག་ལ་རེད་ལ་དྲན་རྒྱུ་དེ་རེད་དེ། ངོ་མ་ཕུགས་ཀྱི་དེ་ནས་ཡ་དེ་འདྲ་ཞིག་ཅིག་རྒྱུག་འགྲོ་ལ་ཡིན་ན་ཅི་འདྲ་རེད་དེ་ཡོད་ལེ་རེད་ཟེར་ན། ང་རང་གི་སེམས་ནང་དུ་ན་ལ་ང་ལ་གཟི་འདི་ཡོད་ན་ང་ལ་བྱུ་རུ་འདི་ཡོད་ན་དྲན་ནས་ང་དྲན་དུ་འཇུག་ང་ལ་རྒྱུ་གཟི་བྱུ་རུ་འདི་ཡོད། འདི་བཙོང་སྒོར་མོ་མང་པོ་ཅིག་བར་དོ་འོང་ཁ་བཤད་ན། དེ་མ་རྒན་འདི་ཅི་རེད་སོང་ན་སོང་ཟེར་མི་འདུག་དྲན་ནས་དེ་ལ་བསམ་བློ་ཡུལ་གཏོང་མི་བ་ནས་གཞན་དག་གི་བསམ་པ་དེ་ཕར་ཆུ་ནང་འཕེན་ལེ་འདྲ་བྱས་ནས་ཕར་འཕེན་ནས། ང་རང་ལ་འདིའི་རྒྱུ་འདི་ག་སྲིད་དབང་ཐོག་འགྲོ་ཁ་བཤད་ན། དེ་གཞན་དེ་ཅི་རེད་ན་རེད་དྲན་ནས་རང་དོན་གྱི་བསམ་པ་དེ་སླེབས་སོང་ལ་རེད་ལ། དེ་འདྲའི་རང་དོན་གྱི་བསམ་པ་དེ་ཡིས་རྐྱེན་བྱས་ནས་དེ་ནས་བཙོན་ཁང་ནང་ཚུད་དགོས་རྐྱེན་དེ་ད་རྒྱུ་དེ་དེ་རེད་དེ་རེད་དེ་ལས། ངོ་མ་བསམ་བློ་གཏོང་བ་བཟོ་བ་ལ་ཡིན་ན་བཙོན་ཁང་ནང་ལོ་20ཁྲིམས་གཅོད་བཟོས་པ་ཡོད་ཁ་བཤད་ན། བཙོན་ཁང་ནང་ལ་ལོ་20གི་བར་དུ་བཙུགས་བཅུག་འོང་མི་དགེ། མི་དེ་སུ་རེད་ཟེར་ན་ཉེན་རྟོག་པ་དེ་ངོ་མ་བཟོས་ན་མ་རེད། ཅི་རེད་ཟེར་ན། རང་གི་སེམས་ཀྱི་ཐོག་ནས་མ་རྒན་དེ་བསད་ག་བསམ་བསམ་གྱི་བསམ་པ་དེ་དང་པོ་བྱུང་མེད་ན། ཉེན་རྟོག་མ་རྒན་དེ་བསད་ལ་མ་རེད། མ་རྒན་དེ་མ་བསད་ན་ཉེན་རྟོག་པས་ཅི་ལ་བཟུང་མི་བཟུང་ཤོག་ཤོག་རེད་དེ་ཡོད་ལ་རེད་ལ། དེ་ཡིན་དུས་རྩ་བ་དེ་ང་ལ་གཟི་བྱུ་རུ་དེ་དགོས་བསམ་བསམ་གྱི་རང་དོན་ཡིད་བྱེད་ཀྱི་བསམ་པ་ངན་པ་དེ་གིས་དེ་མ་རྒན་བསད་བཅུག་ནི་རེད། དེ་དེའི་རྐྱེན་གྱིས་བཙོན་ཁང་ནང་ལོ་20བཅུག་འགྲོ་ཁ་བཤད་ན་དེ་རེད་འགྲོ་ལ་རེད་དེ་ལས། ལོ་20བཙོན་ཁང་ནང་དུ་བཙུད་འོང་མི་དེ་བདག་འཛིན་དེ་རེད་དེ་རེད། ང་དྲན་འདུག་ཅི་དེ། ད་དེ་མཚམས་ལས་བཙོན་ཁང་ནང་ནས་ཚུར་ཅིག་ཐར་འོང་ཁ་བཤད་ན་དེ་འཇིག་རྟེན་མི་ལ་ད་ངོ་ཚ་གི་ཟེར་མི་འདྲ་ད་དེ་ཚོ་ངོ་ཚ་ནས་ཤི་འགྲོ་ཟེར་མི་འདྲ་ད་དེ་འདྲ་ཡོད་ཀྱི་ཡོད་མ་རེད་མ་གཏོགས་པ། དེ་ད་མི་གི་སྔོན་ལ་གོམ་པ་སྤོས་ནས་ཅིག་འོང་དགོས་ན། དེ་ཅི་མ་ཡིན་གི་གོམ་འགྲོ་འདྲ་ཕོད་ས་ཨེ་རེད་གི་བསམ་བསམ་འདྲ་ཅིག་གི་གནས་བབ་ལས་ལྷུང་ཚར་ལས། ང་རང་གི་ང་རང་མི་ཚེ་ཧྲིལ་པོ་དེ་ད་མི་སྣེ་གཅིག་མི་ལོག་མི་ཆེན་གྱི་མི་ཚེ་ལུས་རྟེན་གཅིག་དེ་ད་སྣེ་གཅིག་མི་ལོག་མི་འདྲ་ཅིག་བཟོ་ཚར་རེད་ལ། འཇིག་རྟེན་གྱི་ཐོག་ནས། དེ་བཟོ་འགྲོ་མི་དེ་སུ་རེད་ཟེར་ན་མ་རྒན་དེ་ཡང་མ་རེད། ཉེན་རྟོག་པ་དེ་ཡང་མ་རེད། རྩ་སུ་རེད་ཟེར་ན། གཟི་བྱུ་རུ་དེ་རྐུ་གཅིག་ཤོག་དེ་བཙོང་ཆོག་ལེ་རེད། དེ་བཙོང་ན་སྒོར་མོ་མང་པོ་ལེན་ལེ་རེད་དྲན་བཅུག་མཛད་ཀྱི་དེ་ང་རང་གི་ངར་འཛིན་གྱི་བློ་དེ་རེད་དེ་ཡོད་ལེ་རེད་ལེ། དེའི་སེམས་དེ་གི་ཅིག་ལས་བྱུང་དུས་ད་བཙོན་ཁང་ནང་ནས་ཚུར་ཐར་འོང་ཁ་བཤད་ན་འཇིག་རྟེན་ནང་ལ་ད་མི་ཡུལ་གྱི་འཚོ་བ་བཤད་ནས་བསྡད་ན་ཡང་། མི་གྲལ་ནང་ལ་མ་རྩ་མི་ཚུད་མི་ཅིག་མི་ཅིག་བཟོ་ཚར་རེད། མི་གི་མི་གྲལ་ནང་ལ་ག་རེ་མི་ཚུད་འདུག་མི་ཆེན་བཟོ་འགྲོ་མི་དེ་རྩ་བ་དེ་ནི། རང་དོན་ཡིད་བྱེད་ཀྱི་བདག་འཛིན་ཟེར་འདུག་རྒྱུ་དེ་དེའི་གི་བློ་དེ་རེད་འདུག་ལེ། དེ་ཡིན་དུས་འཇིག་རྟེན་འདི་གི་ལུས་རྟེན་གྱི་འཕྲོ་བརླག་བཟོ་འགྲོ་མཛད་དེ་དེ་རེད་ཡོད་ལེ། དེ་ནས་དེ་མཚམས་ལ་ད་མི་བསད་པའི་གི་སྡིག་པ་ཟེར་འདུག་རྒྱུ་དེ་ནི། དེ་ནས་དེ་སྲོག་གཅོད་ཀྱི་ལས་ཀ་ཚབས་ཆེ་ཤོས་ཀྱི་རེད་དེ་རེད་ལ། སྲོག་གཅོད་ཀྱི་ལས་ཀ་ཚབས་ཆེ་ཤོས་ཀྱི་རེད་ཚར་དུས། སྐྱེ་བ་ཕྱི་མ་ལ། དེ་ནས་དེའི་རྣམ་སྨིན་གྱི་འབྲས་བུ་དེ། སྲོག་གཅོད་མི་བསད་པའི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་གི་ཐོག་ལ་མྱོང་ནི་རེད་མ་གཏོགས་པ། གཞན་ག་གཅིག་གི་གཞུང་མི་རོ་ལ་རེད་ད། སྲོག་བཅད་པའི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ལྕགས་སྲེག་གི་ས་གི་སྟེང་ནས་འགྲོ་རྒྱུ་ཅན་རེད་དེ། དམྱལ་བ་ལྕགས་སྲེག་གི་ས་གི་གི་སྟེང་དུ་སྐྱེ་བ་ཐེངས་གཅིག་ལེན་ཟེར་རྒྱུ་དེ་ཞག་མ་གཅིག་གཉིས། ལོ་100་200གི་ཚད་མ་རེད། བསྐལ་པ་དང་བསྐལ་པ་བསྐལ་པ་དང་བསྐལ་པ་རྐྱང་རྐྱང་ལས། དེ་ནས་ལྕགས་སྲེག་གི་ས་གི་གི་སྟེང་དུ་བཞག་འོང་ཡོད་ལ་རེད། ད་དེ་འདྲའི་གི་ལྕགས་སྲེག་གི་ས་གི་གི་སྟེང་དུ་ན་ལ་བཞག་འགྲོ་མཁན་གི། དེ་ནས་གདོན་འདྲ་འདྲ་དེ་སུ་རེད་དེ་ཡོད་ལ་རེད་ཟེར་ན། མ་རྒན་གསོད་དགོས་སོང་སོང་། མ་རྒན་གྱི་སྐེ་ལ་བཏགས་བསྡད་ལེ་གི་གཟི་བྱུ་རུ་དེ་ང་ལ་དབང་རོགས་བཟོས་ན། དེ་ངས་མ་རྒན་བསད་དགོས་ཡིན་སོང་དེ་བསད་ཀྱི་འདུག་མཛད་གི་རང་གི་སེམས་དེ་རེད་ལ། དེ་ནས་དེའི་སེམས་དེ་གི་བཙོན་ཁང་ནང་བཙུད་རེད། མི་ཚེ་འདི་ལ་སྣེ་གཅིག་མི་ལོག་ལ་བཟོས་སོང་རེད། དེ་ནས་དམྱལ་བ་ཚ་དམྱལ་གྱི་སྟེང་དུ་འཕངས་སོང་རེད། བསྐལ་པ་མང་པོ་གི་བར་དུ་དེ་གནོད་ཅི་ལྟར་བཟོས་སོང་བདག་འཛིན་གྱི་དུད་འགྲོའི་གནོད་བཟོ་ལ་རེད་སོང་རེད། དེ་ནས་གལ་སྲིད་ ཡར་གཅིག་ཐར་འོང་ཁ་བྱས་ན། དེ་ནས་ད་ལྟ་སྲོག་བཅད་པའི་ཚེ་ཐུང་བའི་ལན་ཆགས་ཟེར་མི་འགྲོ་དང་། དེ་ནས་ལུས་པོ་ལ་ནད་ན་ཚ་གི་ལན་ཆགས་ཟེར་མི་འགྲོ། དེ་ནས་ལུས་རྟེན་བཟང་པོ་ལེན་ནི་མ་རེད། དེ་ཡིན་དུས་དེ་ཟེར་གྱི་གནོད་བྱེད་ཡོང་ཡོད་རེད། དཔེ་གཅིག་དེ་འདྲ་རེད། དེ་ནས་ཡང་ད་ལྟ་འདི་གི་ཆགས་པ་ལྟ་བུ་ཅིག་ལ་དཔེ་ལེན་དགོས་ག་ཞིག་དཔེར་ན་མི་མཐོ་ས་འདྲ་ཅིག་ནས་བཤད་དགོས་ག་ཞིག་ན་དེ་ན་ནིང་སོང་། དེ་ནས་འགོ་ཁྲིད་མཐོན་པོ་ཞིང་ཆེན་གྱི་འགོ་ཁྲིད་མཐོན་པོ་དེ་འདྲ་ཅིག་ལ་ཁང་པ་120་རེ་དགོས་དེ་ཟེར་གྱི། དེ་ནས་རྔན་པ་བཟོས་རྒྱལ་ཁབ་ཀྱི་རྒྱུ་བཟོས་དེ་འདྲ་བྱས་འདུག་ཟེར་ནས་དེ་བཙོན་ཁང་ནང་བརྡུངས་ཡིན་གོ་ལེ། ལས་བྱེད་ཀྱི་གོ་གནས་མི་ཕ་བཙོན་ཁང་ནང་ལ་བརྡུངས་དེ་དེ་འདྲ་བཟོ་རེད་ལེ། དེ་བསམ་བློ་གཏོང་མ་ཤེས་ནས་ཁ་རོག་རོག་པ་བྱས་ནས་བསམ་བློ་ཅིག་གཏོང་དགོས་ན། དེ་ནས་ཅི་དྲན་འོང་ལེ་རེད་ཟེར་ན། ང་ལས་བྱེད་མཐོན་པོ་དེ་འདྲ་ཅིག་བྱས་ནས་བསྡད་བསྡད་ཡོད་དུས་ལ་ཁ་རོག་གློ་བུར་དུ་བཙོན་ཁང་ནང་བརྡུངས་འོང་རྒྱུ་དེ། གཞན་མ་གཅིག་གིས་འདྲ་མི་འདྲ་ཅིག་ལས་ནས་གནོད་པ་བཟོས་བྱུང་དྲན་ནི་རེད་མ་གཏོགས་པ་ང་རང་གི་སེམས་དེ་གིས་གནོད་པ་བཟོས་དེ་དྲན་ཅི་མ་ཡིན་གི་དྲན་ཤེས་ལེ་མ་རེད་དེ། རེད་དེ་ངོ་མ་བཟོ་དགོས་ལེ་ཡིན་ན། དེ་ནས་ཞིང་ཆེན་གཅིག་གི་དཔོན་པོ་བྱས། ཡག་པོ་ཞིག་འདུག་འདུག་ལེ་ཡིན་ན་བཙོན་ཁང་ནང་བརྡུངས་མི་སུ་ཡོད་མ་རེད་ལེ། མ་རེད་དེ། དེ་ནས་ཞིང་ཆེན་གཅིག་གི་དཔོན་པོ་བྱས་ནས་འདུག་འདུག་ཅིག་ཡོད་རྒྱུ་དེའི་གི་ཐོག་ཏུ་ན་ལ་འོང་སེམས་དེ་གི་དེ་དྲན་དེ་རེད། སེམས་དེ་གི་ཨོ། དཔལ་འབྱོར་འདི་འདྲ་ལེན་དགོས་ལེ་རེད། ཁང་པ་འདི་འདྲ་ཉོ་དགོས་ལེ་རེད། འདི་འདྲ་རྒྱག་དགོས་ལེ་རེད། དེ་བྱས་སོང་ན་ང་ཕྱུག་པོ་རེད་འགྲོ། ང་རླབས་ཆེན་རེད་འགྲོ། ང་རྒྱུ་ཆེན་རེད་འོང་རེད་དྲན་ནས་སེམས་དེ་གི་དེ་གཅིག་དྲན་བཅུག་དེ་གཅིག་ལས་བཅུག་དེ་གཅིག་བསྐོར་བཅུག་འོང་དུས་ལས། དེ་ཐ་མ། ནག་ཉེས་བསགས་ཚར་ནི་རེད། ནག་ཉེས་བསགས་བཅུག་འདུག་མི་དེ་གཞན་མ་སུ་གཅིག་མ་ཡིན་པ། ང་རང་གི་བསམ་པ་དེ་རེད་ཡོད་རེད་ལས། ང་རང་གི་བསམ་པ་དེ་ཡིན་དུས་དེ་ནི། ཞིང་ཆེན་གྱི་དཔོན་པོ་གི་གོ་ས་ནས་མིར་འཐེན་ནས་བཙོན་པ་ཅིག་གི་ས་དེ་ནང་ལ་བཞག་ཡོད་མི་དེ། ད་དངོས་པོ་ཁོ་རུ་བསམ་བློ་ཞིབ་ཆ་བྱས་ནས་གཏོང་བ་ལ་ཡིན་ན། རང་གི་རྒྱུད་ཀྱི་ཆོག་ཤེས་མེད་འདོད་རྒྱུ་གི་དེའི་བསམ་པ་དེ་རེད་དེ་ཡོད་རེད་དེ་ལ་དེ་ནི་སེམས་ཀྱི་བཙོན་ཁང་ནང་བཙུད་ལེ་རེད། དེ་ནས་དེ་མ་ཡིན་པ་ཆེན་གཅིག་ངེས་སུ་གྲྭ་པ་གི་སྡེ་ནང་ནས་དཔེ་ཅིག་ལེན་ཡོད་ག་བྱས་ན་ཡང་། དེ་ནས་གྲྭ་པ་ལོག་བཅུག་མི་དེ་སེམས་རེད་ངོ་མ་བཟོ་དགོས་ན། གྲྭ་པ་ཆོས་སྒོ་ལ་འཇུག་མི་བཅུག་འདོད་མི་དེ་སེམས་དེ་རེད་དེ་རེད་ངོ་མ་བཟོ་དགོས་ན། རྒྱུ་མཚན་ཅི་རེད་དེ་རེད་ཟེར་ན། དཔེ་ཆ་ཅིག་ག་ན་དེ། སྔོན་མ་ན་བཤད་གྲྭ་ན་གྲྭ་པ་ཅིག་ཡོད་རེད། དེ་ནས་དང་པོ་ཁོ་རང་གྲྭ་པ་བཟོ་ཡིན་ཟེར་མི་ཐུབ་བྱས་ནས་ཨ་ན་ཤོར་ནས་ཤོར་འོང་ལེ་རེད། ཨ་ན་ལོ་ཚོ་ཞིག་དཔེ་ཆ་བལྟས་བསྡད་རེད། དེ་ནས་དེ་གི་རྗེས་ནས་ཡང་དཔེ་ཆ་ཤ་རེ་བལྟ་མ་གཏོགས་ཕར་རྒྱུགས་སོང་རེད། གྲྭ་པ་མ་རེད་སོང་རེད། དེ་ནས་ཚོང་རྒྱག་རེད། ཚོང་ར་རྫིས་སུ་ཕོག་རེད། དེ་རྗེས་ནས་རླངས་འཁོར་འདི་ན་དབྱར་ཁ་སོ་དེ་རང་ལ་ཤི། ཆུ་ནང་ལྷུང་སྟེ་དུད་འགྲོ་རེད་སོང་རེད་ལ། དཔེ་དེ་འདྲ་འདྲ་ཅིག་ལ་ད་དཔེ་ཅིག་ཡོད་ཁ་བཤད་ན། དེ་ནས་དེ་བཤད་གྲྭ་ནང་ལ་འདུག་དཔེ་ཆ་ལྟ་ཡག་པོ་ཞིག་འདུག་འདུག་ཡོད་རེད་ལས། དེ་འདུག་མི་བཅུག་འདོད་མི་དེ་སུ་རེད་ཟེར་འོང་ན། ཅིའི་བྱས་ན། ཁྱིམ་ཚང་གི་མི་དེ་ཚོ་གིས་ཅིག་བྱས་རེད་ཤོག་བྱས་རེད་ཟེར་མི་དེ་དྲན་ཤས་ཆེ་ལེ་རེད། ཅིའི་བྱས་ན། ཡང་ཁོ་རང་གི་ད་ལྟ་འདི་གི་ཆོས་མགོ་མི་ཐོན་འགྲོ་ས་གི་རྐྱེན་དུ་གྱུར་པའི་བུད་མེད་དེ་ལྟ་བུ་ཞིག་གིས་གནོད་བྱས་ནས་བུད་མེད་དེ་གིས་གནོད་བཟོས་སོང་རེད་ཟེར་མི་འདྲ་དེ་འདྲ་དྲན་ཤས་ཆེ་ལེ་རེད། དེ་ཅིག་བཟོས་ན། དེ་ནས་ཡང་གྲོགས་པོ་གཅིག་གིས་དེ་གཉིས་ངོ་ཤེས་བཅུག་ནས་དེ་གིས་གནོད་བཟོས་སོང་ལེ་རེད་ཟེར་མི་འདྲ་གཞན་མ་གཅིག་ལ་ཕར་བསམ་བློ་གཏོང་དུས་དེ་འདྲ་དྲན་འདུག་ཤས་ཆེ་རེད། རེད་དེ་ངོ་མ་བསམ་བློ་ཚུར་ཕུག་གཏུག་ཡག་གཏུག་དགོས་འདྲ་ཅིག་བཟོ་བྱུང་ལེ་ཡིན་ན། དེ་ཁོ་རུ་ན་དཔེ་ཆ་ལྟ་བཤད་གྲྭ་ནང་ལ་ཡག་པོ་ཞིག་བསྡད་བསྡད་ཡོད་དུས། དེ་འུ་སེམས་དེ་གི་འདྲ་མི་འདྲ་དྲན་ཤོར་སོང་ལེ་རེད། དེ་ཡིན་དུས་བུད་མེད་ཅིག་གི་མཉམ་དུ་ལས་དེ་ནི་མི་ཚེ་སྐྱེལ་རེད་དེ་འདྲ་བྱས་ནས་འདུག་ལེ་ཡིན་ན། ད་དཔེ་ཆ་ལྟ་དཀའ་ལས་རྒྱུག་འདུག་ཅི་དེ་དེ་གི་དགའ་ལེ་རེད་དགོ་ཟེར་འོང་ལེ་རེད་སེམས་གི། ཨ་ཡི་དགའ་ལེ་རེད་ཟེར་འོང་ཡོང་ཟེར་བྱས་འོང་ལེ་རེད། དེ་ནས་ཡོང་ཟེར་ཡོང་ཟེར་བྱས་འོང་ལེ་རེད། དེ་ནས་འོང་ཕ་ཁ་རོག་འདུག་འདུག་ལེ་ཡིན་ན། འོང་དེ་རིང་ཡོང་དྲན་ཅིག་བཟོ་འོང་ལེ་རེད། དེ་ནས་ཁོ་ཅིག་གདན་དུ་དྲན། དེ་ནས་ང་རང་འགྲོ་ཤོར་འགྲོ་ལེ་རེད། དེ་འགྲོ་ཤོར་ནས་དེ་ནས་སྒོ་རྒྱག་ཚད་ལ་འགྲོ། དེ་ནས་ཅིའི་བྱས་ན་དང་པོ་ནས་ཐད་ཀར་བུད་མེད་ཅིག་སར་འགྲོ་དྲན་དེ་འདྲ་ཞིག་མི་དྲན་ཁ་བྱས་ན་ཡང་། ད་བཤད་གྲྭ་ནང་འདུག་འདུག་ཅིག་ཏུ་ཆུ་རུ་རག་དཀའ་ལས་རེད། ནས་དེ་ཡི་ཕ་ཡུལ་ལས་གནས་སྐབས་ངལ་གསོ་བྱས་ནས་རྒྱུག་འགྲོ་ཨེ་ཡིན་ཟེར་སེམས་ཀྱིས་དྲན་འོང་ལེ་རེད། དེ་ནས་གནས་སྐབས་ངལ་གསོ་ཞིག་རྒྱུག་འགྲོ་ཡིན་ཟེར། དེ་ནས་ང་རང་གི་ཁ་ཉན་སེམས་ཀྱི་ཁ་ལ་ཉན་ཤོག་ཏུ་འགྲོ། དེ་ནས་དེ་ནང་སླེབས་ཚར་དུས་འོང་ག་ཤེད་ཅིག་ལ་ཨེ་འགྲོ་ཟེར་ཟེར་འོང་རེད། དེ་དེ་ནང་འགྲོ་ཟེར། དེ་དུད་འགྲོ་ཞིག་དུད་འགྲོ་ཞིག་ཁྲིད་ཀྱི་འགྲོ་ལེ་རེད་ལས། དེ་ནས་གྲྭ་པ་ཡག་པོ་ཟེར་ནས་བསྡད་བསྡད་དུས་ལས་ད་ལྟ་དེ་འདྲ་ཞིག་ནས་ཁྲིད་ཀྱི་འགྲོ་མི་དེ་ཡང་ངོ་མ་བཟོ་དགོས་ན་ང་ཟེར་འདུག་ཅིག་དེ་གི་ང་འཛིན་གྱི་བློ་འདི་རེད་བསྡད་ཡོད་དུས། དེ་ནས་གྲྭ་པ་ཆོས་མགོ་མི་ཐོན་ནས་བཟོ་འགྲོ་མི་དེ་ཡང་ང་ཟེར་འདུག་མི་གི་ ངར་འཛིན་གྱི་བློ་དེ་རེད་དེ་ཡོད་རེད། དེ་ནས་དཔེ་དེ་བཞིན་དུ། དེ་ནས་དཔེ་ཆ་ཅིག་བཞག་ན། དེ་ནས་དེ་རིང་ཟ་མ་འདྲ། དེ་ནས་བྱ་རྒོད་འདྲ་ཡང་ན་ནད་ན་ཚ་གི་རྐྱེན་གྱིས་ཟ་མ་དེ་འདྲ་ཅིག་ཟ། དེ་ལ་རྐྱེན་བྱས་ནས་ནད་ཅིག་ན་འོང་ག་ཟེར་ན། འོ་ནད་ན་ཚ་རྐྱེན་གཞན་དང་གཞན་མ་རེད་དྲན་ཤས་ཆེ་རེད། དཔེར་ན་འདི་ནས་གྲྭ་ཁང་གཞན་དག་ཅིག་ནང་ལ་སོང་། གྲྭ་པ་གཞན་དག་ཅིག་གིས་ཅིག་ཟ་མ་དམིགས་བསལ་ཅིག་ཟ་འདོད་ཡོད་ག་ཟེར། དེ་ཟོ་ཟེར། ང་རང་གིས་ཟ། དེ་རྐྱེན་བྱས་ནས་ནད་ཅིག་ན་འོང་ག་ཟེར་ན། ཟ་མ་དེ་གིས་གནོད་བཟོས་དེ་ཟེར་མི་འདྲ། གྲྭ་པ་དེ་གིས་གནོད་བཟོས་དེ་ཟེར་མི་འདྲ། གཞན་ལ་དྲན་འདུག་ལ་རེད། རེད་རྒྱུ་ངོ་མ་དེ། ངས་འདི་ཟ་མ་འདི་གི་རོ་བྲོ་བ་དེ་ཅིག་མྱོང་དགོས་འདུག་དྲན་འོང་རྒྱུ་གི། ངར་འཛིན་དེ་གིས་ཟ་མ་དེ་རོ་བྲོ་བ་མྱོང་བཅུག་དེ་འདྲ་བཟོས་སོང་ལ་རེད། དེ་ལས་རྩ་བ་དེ་ང་རེད་དེ་ཡོད་ལ་རེད་གསུངས་རེད། དེ་ནས་དཔེ་དེ་བཞིན་དུ་ཡང་། གྲྭ་ཤག་ནང་ལ་ཐོན་དང་ཡག་པོ་འདྲ་ཞིག་དཔེ་ར་ཡ་ཁ་ཤས་དཔེ་ཆ་འདྲ་ལྟ་ཤེས་ཤེས་ཡ་འདུག་འོང་ལེ་ཡིན་ན། དེ་ནས་ཕ་རྒྱ་འདི་ལ་ངན་ཟེར་གྱི་བཟོ་ཨོ་ཡོད་ཟེར་འོང་ལེ་རེད་སེམས་ཀྱི། དེ་ནས་ཡང་། དེ་ནས་སྐར་མ་ལྔ་གཉིས་ཡོད་ལེ་ཡིན་ན་འདྲ་ཟེར་དེ་འདྲ་ཟེར་འོང་ལེ་རེད་སེམས་ནང་ནས། དེ་དེ་ཟེར་འོང་དུས་དེའི་ཁ་ལ་ཉན་ཤོག་གང་ན། ཕ་རྒྱ་དེ་ལ་ངན་ཟེར་གྱི་ཅི་ཟེར་ལེ་ཡིན་ན། སེམས་ནང་དྲན་འོང་ལེ་རེད། འོ་རེད་དྲི་ཕ་རེ་ངན་ཟེར་བཟོ་ལེ་ཡིན་ན་ད་རུང་རྫིས་ཟེར་བསྡད་ཟེར་འོང་ལེ་རེད། ད་རུང་རྫིས་ཟེར་བསྡད་ཟེར་ལེ་ཡིན་ན། ད་གཉིད་ཡོད་ལེ་ཡིན་ན་དྲན་འོང་ལེ་རེད་དེ། འོ་རེད་ཟེར་དེ་གཉིད། དེ་རིང་གཉིད། འོ་སང་ཉིན་རེ་འོང་དུས་དུས་ཚོད་དེ་ཚོད་རེ་འོང་དུས་འོ་ངན་ལོག་བསྡད་རེད་ཁོ་རང་། ད་དེ་རིང་ཡང་ཁ་སང་དེ་འདྲ་ཞིག་འདུག་ཨུ་ག་ཟེར་མི་འདྲ་ཅིག་ཟེར་འོང་ནི་རེད། འོ་རེད། ཁ་སང་དེ་འདྲ་ཅིག་བཟོ། ཡིན་ནའང་ཁ་སང་དེ་འདྲ་ཡུན་རིང་མི་འདུག་དྲན་ཁ་ཤས། དང་པོ་དེ་འདྲ་འདྲ་ཞིག་འདུག་ཡང་ད་དེ་རིང་ཅི་བྱེད་སང་ཉིན་བྱུང་ཆོག་ལེ་རེད། དེ་རིང་འདུག་ག་ཟེར་འོང་སེམས་ཀྱི་དེ་འདྲ་ཟེར་འོང་ལེ་རེད། དེ་ལ་ཡང་དེ་འདྲ་འདུག་ཅི་དེ་དེ་རིང་རྣམ་གཡེང་གི་དབང་དུ་ཟད། སང་ཉིན་རྣམ་གཡེང་གི་དབང་དུ་ཟད། དེ་རིང་འོང་གཞེས་ཉིན་དེ་རྣམ་གཡེང་གི་དབང་དུ་ཟད། དེ་འདྲ་བཟོ་ནས་རྣམ་གཡེང་གི་དབང་དུ་ལུས་ཀྱི་ཡོང་མི་དེ་ཡང་དེ་ང་རང་གི་སེམས་དེ་རེད་དེ་ཡོད་ལེ་རེད། དེ་ནས་དེ་བཞིན་དུ། དཔེར་ན། བཤད་གྲྭ་ནང་ལ་ལོ་ལྔ་ཙམ་གྱི་དཔེ་ཆ་ལྟ་འདུག་ཁ་ཤས། ལྔ་གི་རྗེས་དེ་ན་ལ། དཔེ་ཆ་ཅི་ཟེར་གྱི་ང་རང་གི་གཞུང་དོག་འདུག་བལྟ་ནས་འགྲེལ་པ་དེ་ལ་གཅིག་བལྟ། དཔེ་ཆ་ཅི་ཟེར་གྱི་ཤེས་དོག་འདུག་བལྟ་ནས། འགྲེལ་པ་དེ་ལ་བསམ་བློ་གཅིག་གཏོང་དེ་བཟོ་འོང་དུས་དེ་གཅིག་བྱས་ན་ཡག་པོ་ཤེས་བསྡད་ཁ་ཆེ་ལ་རེད་དེ། གཅིག་བྱས་ན་ད་ལོ་ལྔ་ནི་འགྲོ་ཚར་ཐལ། ཡིན་ནའང་དཔེ་ཆ་ཤེས་རྒྱུ་ནི་སྣེ་གཅིག་ཤེས་མི་འདུག་སེམས་ཅན་གྱི་སླེབས་བསྡད་འདུག་ན། དེ་མི་ཤེས་ལས་དེ་ཅི་ལ་རྐྱེན་རེད་དེ་དྲན་ཟེར་ནས་དྲི་བ་ཅིག་བཀོད་འོང་ཁ་བཤད་ན། དེ་ནས་བསམ་བློ་འདྲ་མི་འདྲ་འཁོར་བྱུང་རེད། ཁོ་རུ་གཞན་མ་ཅི་ཅི་འགའ་གི་རེད་དེ། དེ་ནས་ཟེར་མི་འདྲ་དེ་འདྲ་བསམ་བློ་འཁོར་བྱུང་རེད་དེ། ངོ་མ་བསམ་བློ་གཏོང་ཞིབ་ཆ་ཅིག་གཏོང་ཞིབ་ཆ་ཅིག་བཟོ་དེ་བཟོ་བ་ལ་ཡིན་ན། ངས་ང་རང་གི་སེམས་དེ་ལེ་ལོ་ལ་དགའ། རྣམ་གཡེང་ལ་དགའ། གཉིད་རྒྱུ་ལ་དགའ། ཟ་རྒྱུ་ལ་དགའ། དེ་ནས་འཇིག་རྟེན་གྱི་དེ་ནས་རྣམ་གཡེང་གི་རྒྱུ་འདྲ་མི་འདྲ་དེ་འདྲ་ལ་བསམ་བློ་གཏོང་རྒྱུ་ལ་དགའ། ད་དེ་འདྲ་བྱས་ནས་དུས་ཚོད་ཟད་ཤོར་སོང་དུས་དེ་དཔེར་ན་སློབ་སྦྱོང་གི་འབྲས་བུ་དེ་མི་འོང་ལས་རྩ་རེད་གསུང་རྒྱུ་ཅན། དཔེར་ན་ད་བཟོ་ལྟ་དེ་འདྲ་རེད་གསུང་ལ་རེད་དེ་ལ་ད་དེ་དང་དེ་ལྟ་བུའི་ཚད་ནས་མདོ་རྡོག་རྡོག་བྱས་ན་འཇིག་རྟེན་གྱི་ཁམས་ཀྱི་སྡུག་བསྔལ་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ཡི་རྩ་བ་འདྲ་སྟེ། དེ་ནས་རང་དོན་ཟེར་འདོད་ཀྱི་བསམ་པ་འདི་ལ་བརྟེན་ནས་བྱུང་བ་ཆུང་ཆུང་རེད་དེ་ཡོད་ལ་རེད་གསུངས་རེད། དེ་ཡིན་དུས་དེ་ནས་འཇིག་རྟེན་ཁམས་ཀྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་མེད་ལུགས་བཟོ་དགོས་ན། དཔེར་ན་ཁང་པ་འདིའི་ནང་དུ་ལ་དུ་བ་ཆེན་པོ་ཅིག་ཚུད་བསྡད་ཡོད་ན་དུ་བ་དེ་རྩ་ནས་མེད་ལུགས་བཟོ་དགོས་ན། དུ་བ་འོང་ས་གི་ཤིང་དེ་སྒོ་རྒྱབ་མི་ནས་འཕེན་དགོས་ལ་ཡིན་ན་དུ་བ་དེ་མེད་ལུགས་རེད་འགྲོ་ལ་རེད། ཤིང་དེ་སྒོ་རྒྱབ་ལ་འཕེན་མ་ཐུབ་ན་ཤིང་དེ་མ་ཟད་ཀྱི་བར་དུ་ལ་དུ་བ་དེ་ཟད་རོགས་བཟོ་ལ་མ་རེད། དཔེ་དེ་བཞིན་དུ་རང་དོན་གྱི་བློ་དེ་ཟད་རོགས་མ་བཟོས་ན། དེ་ནས་སྡུག་བསྔལ་ཟེར་རྒྱུ་དེ་རྒྱུན་ཆད་འོང་རྒྱུ་དང་དངོས་པོ་ཕྲ་ཅན། རང་དོན་ཟེར་རྒྱུ་དེ་ནང་བློས་གཏོང་མ་ཐུབ་ན་དེ་སྡུག་བསྔལ་ཟེར་རྒྱུ་དེ་ད་ཟད་པ་ཟེར་སྣེ་གཅིག་མེད་རེད། དེ་བཀའ་གདམས་པའི་ཁྲིད་དེ་ཚོའི་ནང་ལ་ཡང་དེ་འདྲ་གསལ་འདུག་ལས། དཔེར་ན། དེ་ནས་མཚན་མེད་ཉལ་འོང་དུས་ལས། དེ་ནས་བྱི་བ་གི་ཙིག་ཙིག་ཟེར་ནས་སྒྲ་གྲགས་འོང་ན། ཡང་རང་དོན་ཟེར་མི་དེ་ཡོང་འོང་ན། ཨ་ཡེ་ངའི་དཔེ་ཆ་དེ་ཟ་ཨེ་འགྲོ་དྲན་ནས་དེ་རང་སྐྲག་འོང་ལེ་རེད་གསུངས་ལ་རེད། དབྱར་ཁ་རེ་འོང་དུས་འབྲོང་གཅིག་ལྡིར་ཟེར་གྲགས་འོང་ཁ་ཟེར་ན། ཨ་ཡེ་ངའི་མགོ་ལ་བརྒྱབ་འོང་ན་དྲན་ནས་རང་དོན་ཟེར་མི་དེ་ཡོད་ན་སྐྲག་ཟིང་ཟིང་རེ་བྱུང་ལེ་རེད་གསུངས་རེད། དེ་དེ་འདྲ་བྱས་ནས་འགྲོ་ལེ་ཡིན་ན་རླངས་འཁོར་ནང་ལ་གཅིག་རྒྱུག་འགྲོ་ལེ་ཡིན་ན། རླངས་འཁོར་མགྱོགས་ལ་ལ་བྱས་ནས་གཅིག་གཏོང་འོང་ན་ཨ་ཡེ་གཅིག་འགྲིལ་སོང་ན་ང་བསད་འོང་ཅི་ཞིག་ཟེར་མི་འདྲ་དྲན་ནས་སེམས་ཁྲལ་དེ་འདྲ་རེ་གྱི་འགྲོ་ལེ་རེད། དེ་ལས་དེ་ན་རང་དོན་ཟེར་མི་དེ་ཡོད་ཚར་ནས་བཟུང་དེ་ལས་སེམས་ནང་དུ་ན་ལ་གཅིག་ཁོ་སེམས་ཁྲལ་ཆུང་ཆུང་སེམས་ནད་ཆུང་ཆུང་། དཀའ་ལས་ཆུང་ཆུང་ཡོད་འདུག་ཅི་ཆེན་ཅི་རེད་མིན་ཟེར། དེ་ནས་ད་ལྟ་འདི་གི་བདེ་མོ་ཅིག་མ་ཚ་འོང་རྒྱུ་ཡོད་མ་རེད་གསུངས་རེད། དེ་ཡིན་དུས་རང་དོན་སྡུག་བསྔལ་ཐམས་ཅད་རང་དོན་ལས་བྱུང་བ་ཡིན་པས་དེ་ཤེས་པར་བྱས་ལ་རང་དོན་དོར་རོ་ཞེས་པ་དེ་ཡིན་ནོ་གསུངས་རེད། དེ་ནས་ད་ལྟ་འདི་གི་ཁ་གི་ཁ་འཛིང་འདྲ་ཅིག་ཁ་རྩོད་འདྲ་ཅིག་ཐུག་འོང་ཁ་ཟེར་ན་རེ་ཆུ་རང་དོན་ཟེར་འདི་མི་འདི་ཆུང་ཆུང་ལ་ཐུག་བསྡད་རེད། དཔེར་ན། མི་གཅིག་གིས་ཁྱོད་ལ་དེ་ནས་དབང་པོ་སྐྱོན་ཅན་རེད་འདུག་འདུག་བཟོ་མི་རེད་ཚིག་ངན་པ་ཅིག་ཟེར་འོང་ཁ་ཟེར་ན། ང་སྡུག་འོང་ནི་རེད་ལས། དེ་སྡུག་འོང་རྒྱུ་དེ་ཅི་དྲན་འོང་ལེ་རེད་ཟེར་ན། དེ་ནས་ང་ལ་སྡུག་མ་བཟོས་དེ་དྲན་ནས་རང་དོན་ཆེད་དུ་ཁོ་འོང་འདི་རེད། དེ་ང་ལ་སྡུག་མ་བཟོས་བྱུང་དྲན་ནས་དེ་ཁོང་ཁྲོ་དེ་ལངས་ལེ་རེད་ལས། དེ་བཟོ་ནས་ཕར་དེ་ནས་ཚིག་ངན་ཕར་སྣ་དགོས་ལེ་རེད། དེ་བཟོ་འོང་དུས་ངག་གི་མི་དགེ་བ་ཡོད་ཚད་ཚང་མ་དེ་ང་གཅེས་འཛིན་བྱས་པ་ལ་བརྟེན་ནས་འབྱུང་དུ་དགོས་རྒྱུ་ཅན་དེ་དེ་ཀོ་ཅི་ཡོང་དཔེ་བཤད་དེ་ཡིན་ལས། དེ་ནས་སྔ་སེ་འཇོན་དང་ཕི་ནས་ལས་མི་གཉིས་བརྗེ་རེས་དགོས་ནས་བསད་རེས་གཏུག་རེད། དེ་བསད་རེས་གཏུག་ས་གི་རྐྱེན་འདྲ་དེ་ཅི་འདྲ་རེད་སོང་རེད་ཟེར་དུས། ཆང་ཁང་གི་ནང་དུ་ལས་དེ་ནས་ཆང་འཐུང་མི་མི་མང་པོ་ཅིག་མཉམ་འཛོམས་བྱས་བསྡད་འདུག་ཟེར། དེའི་ནང་དེ་ནས་ལས་ཕོ་གསར་དེ་འདྲ་གཅིག་སྒོ་རྒྱ་ལས་གཅིན་གཏོང་འགྲོ་ནས་ཡར་ལངས་ནས་ཨ་ཡེ་ད་ཕོ་བ་གྲང་མོ་སྦོས་འགྲོ། སྒོ་རྒྱ་ལས་གཅིན་གཏོང་གི་འགྲོ་གི་འགྲོ་ཟེར། ཕོ་གསར་གཅིག་ཡར་ལངས་སོང་ཟེར་ལ་རེད། དེའི་ཕ་རྒྱལ་དུ་ན་ཆང་འཐུང་མི་ཚོ་གཅིག་འདུག་ཟེར། དེ་ནང་ནས་ཕོ་གསར་གཅིག་གིས་གོ་ལ་མི་དགོས་ལ་ཟེར། ཕོ་བ་སྦོས་དྲགས་ན་ཕུ་སུ་ག་དགོས་རེད་ཟེར་དེ་འདྲ་ཟེར་དེ་ཟེར། དེ་ནས་དེ་གཅིག་དེ་གི་གོ་འགྲོ་དེ་ལས། དེ་ནས་ཁོང་ཁྲོ་ལངས་ནས། ད་ཕུ་སུ་ཤོག་བུ་རྒད་པོ་ཡིན་ན་ད་ཕུ་སུ་དོ། ཅི་འདྲ་འདུག་ལྟ་ཟེར་ནས་དེ་ཤོར་བྱུང་ཟེར་ལ་རེད། དེ་ཁོ་གཉིས་རྒྱ་རིགས་གཏུག་པ་ལ་རེད། རྒྱ་རིགས་གཏུག་པ་དེ་གྲི་ཤ་རེ་བཟོས། དེ་གཅིག་དེ་ན་ཕུ་སུ་ག་ལ་རེད། དེ་སོང་འདི་ལ་གཅིག་དེ་ན་ཤི་སོང་རེད་ད། དེ་ནས་སུར་རྒྱུ་གང་དེ་ཡིན་མི་ཤེས་ཏེ་གང་ལྟར་དེ་དུས་དེ་ན་ཟེར་ནས་མི་གཅིག་ཟེར་རེད་ད། དེ་རིམ་ཟེར་ཁོ་གཉིས་སྣེ་གཅིག་ངོ་ཤེས་ཡིན་ས་མ་རེད། སྔོན་རྗེས་ཀྱི་གྱོད་གཞི་སྣེ་གཅིག་ཡོད་ཡིན་ས་མ་རེད་དེ། དེ་བཟུང་འདི་ལ་དཔེར་ན་ད། མི་མང་ལ་ལ་ཅིག་ཡོད་ས་ནས། ཕུ་སུ་ག་དགོས་རེད་ཟེར་རྒྱུ་གི་ཚིག་དེ་འདྲ་ཅིག་ཟེར་འོང་དུས། གཏོང་ལེན་གྱི་རྗེས་མ་བ་ན་ང་ལས་དཔའ་མི་འདུག་ཟེར་མི་ཞིག་རེད་འགྲོ་ལ་རེད་དགོས་དྲན་ནས། ང་དེ་རྩ་ཆེན་པོ་ཅིག་བཟུང་འོང་དུས། ང་ལས་དཔའ་མི་འདུག་ཟེར་མི་ཅན་ཅིག་རེད་སོང་ན་གཏན་ནས་འགྲིག་མ་རེད་དྲན་ནས་དེ་གཏོང་ལེན་གྱི་རྒྱལ་ཁ་བྱས་རེད་ལས། དེ་ནས་དེ་བཟུང་དུ་དོན་དག་དེ་ཟེར་གྱི་ལས་དེ་ནས་ང་ཟེར་གྱི་དེ་རྩ་ཆེན་པོ་བཟོ་མཛད་ཀྱི་བློ་དེ་གས་གཅིག་བསད་ནས་འཇིག་རྟེན་ཕྱི་མ་ལ་འགྲོ་དགོས་རེད། གཅིག་བཙོན་ཁང་ནང་ལ་ལོ་ལྔ་དྲུག་བརྒྱད་དགུ་ལས་འཛུལ་དགོས་མི་དེ་བཟོ་འགྲོ་ལ་རེད། དེའི་ཁྱིམ་ཚང་གཉིས་ཀ་དེ་སྡུག་ལ་བཞག་འགྲོ་ལ་རེད། དེ་ནས་དེ་བཟོ་འོང་དུས་མི་ཤི་མཁན་དེའང་ཕལ་ཆེར་ད་ཁོང་ཁྲོ་དྲག་པོ་གི་མཚམས་སྦྱོར་བཟོས་ནས་ཤི་སོང་དུས་འགྲོ་ས་དམྱལ་བ་མ་གཏོགས་ཁག་པོ་ཡིན་རྒྱུ་རེད། བསད་མཁན་དེ་དེ་ནས་མི་བསད་པའི་གི་སྡིག་པ་དེ་ལ་བརྟེན་ནས་དམྱལ་བ་མ་གཏོགས་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་མ་གཏོགས་མྱོང་ས་མེད་རེད་དུས་ལས། དེ་དཔེར་ན་དེ་འདྲའི་གནོད་པ་ཡིན་ན་ཡང་རང་དོན་ལ་བརྟེན་ནས་བྱུང་བ་ཅིག་རེད། ད་དེ་དང་དེ་གི་མཚོན་ནས་འཇིག་རྟེན་གྱི་ཁམས་ལ་སྡུག་བསྔལ་སྣེ་ཁ་གཅིག་འདུག་ནས་བཟུང་སྟེ་ལས་ཡོངས་སུ་རྫོགས་པ་དེ་རང་དོན་རང་གཅེས་འཛིན་ཟེར་འདི་འདི་ལ་བརྟེན་ནས་བྱུང་བསྡད་པ་རྐྱང་རྐྱང་ཡིན་པས་ཁྱབ་བསྡད་ཡོད་རེད་གསུངས་རེད། རྒྱུ་མཚན་དེ་བྱས་ན་ད་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཟེར་མི་འདི་སྒོམ་འོང་དུས་ལས་རང་ལ་གཅེས་འཛིན་བཟོ་འདུག་རྒྱུ་གི་གཅེས་འཛིན་དེ་མེད་ཐུབ་ཐབས་ཅི་དྲག་གཞན་ལ་གཅེས་འཛིན་བཟོ་མཛད་ཀྱི་བློ་དེ་གོང་འཕེལ་གཏོང་ཆེད་དུ་ཅི་དྲག་བཟོ་ནས་ད་དེ་བཟོ་དགོས་ལ་རེད་གསུངས། དེ་ཡིན་དུས། བདག་གིས་གཞན་ལ་ཆོས་བཙོང་གྱིས་ཟེར། སེམས་ཆོས། བདག་གིས་གཞན་ལ་ཆོས་བཙོང་གྱིས། གསོ་བར་མ་བསམ་ཞོ་ཤ་ཕུལ། གལ་ཏེ་བག་མེད་གྱུར་པ་ཅི། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་བྱིན་དུ་ངེས། སེམས་ཆོས་གཞན་མ་ལ་ཕར་སྦྱིན་པ་གཏོང་ནས་སྤྲད་མ་བཞག་ན། རང་གཅེས་འཛིན་བཟོ་འདོད་པའི་སེམས་དེ་གཞན་མ་ལ་ཕར་བྱིན་མ་བཞག་ན། ཁྱོད་ང་དམྱལ་བ་ལ་སྤྲད་འོང་ས་རེད་ཟེར། དེ་ཡིན་དུས་སྲུང་མ་རྣམས་ལ་བྱིན་དུ་ངེས་ཞེས་བྱ་བའི་སེམས་བསྐྱེད་པའི་དུས་སུ་སེམས་ཅན་ལ་ངས་བཙོངས་ཟིན་ལ། མ་བཙོངས་ན་ཁྱོད་ཀྱིས་ང་དམྱལ་བའི་སྲུང་མ་ལ་བྱིན་ངེས་ཞེས་དྲན་པར་བྱའོ་གསུངས་རེད། དེ་ལྟར་ཁྱོད་ཀྱིས་གྲངས་མེད་པར་ཁོ་བོར་བྱིན་པས་ཡུན་རིང་སྡུག་དེ་ལྟར་ཁྱོད་ཀྱི་སེམས་ཁྱོད་ཀྱིས་ལན་གྲངས་མང་པོ་གི་བར་དུ་ཁོ་བོ། དེ་ནས། སྡུག་བསྔལ་ལ་སྦྱར་ནས་ཁོ་བོར་བྱིན་པས་ཡུན་རིང་པོའི་བར་དུ་སྡུག་བསྔལ་དག་ནི་དེ་འདྲའི་འཁོན་རྣམས་དྲན་པར་བྱས་ཏེ་ཁྱོད་ཀྱིས་རང་དོན་སེམས་པ་དེ་གཞོམ་ཞེས་གསུངས་པས། དེ་ལྟར་སྙོམས་པ་དང་བརྗེ་བ་བསྒོམས་ཀྱང་ཟེར་ནས། ད་དེ་འདྲ་བྱས་ནས་ཡང་ནས་ཡང་དུ་དེ་ནས་སེམས་ལ་འཁོན་འཛིན་བྱུང་གི་རེད་གསུངས་རེད། དེ་ལྟར་སྙོམས་པ་དང་བརྗེ་བ་བསྒོམས་ཀྱང་བདག་གི་རྒྱུད་ལ་མ་སྐྱེས་ཤིང་། ལག་ལེན་ལ་མ་ཐེབས་ན་རྟ་རྒོད་ལྕག་གིས་བསྐུལ་བ་ལྟར་རང་གི་སེམས་ལ་གནད་དུ་ཕབ་ནས་གནད་དུ་ཕབ་ནས་སྟོབས་ཀྱིས་ལོག་ཏུ་བསྔོ་བར་བྱ་སྟེ་གསུངས་རེད། དེའང་སྤྱོད་འཇུག་ལས། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས། ཞེས་གསུངས་པས་གསུངས་རེད། དེ་ད་དུང་དེ་འདྲ་བྱས་ནས་རང་གི་སེམས་ལ་རང་གོ་ལོག་བཟོ། རང་གི་སེམས་ལ་རང་གི་སློབ་གསོ་དང་དེ་འདྲ་བཟོས་བསྡད་ན་ཡང་བསམ་པ་འདྲ་དེ་ལ་འགྱུར་ལྡོག་བཟོ་རྒྱུ་མ་གཏོགས་དེ་འདྲ་དེ་འདྲ་རེད་སོང་ན་ཨང་འདྲ་བསམ་གི་རེད་གསུངས་རེད། ཡིད་ཁྱོད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་གསུངས་རེད། དེ་སྔ་ འདི་བཤད་སྔ་མ་དེ་སྔ་མ་དེ་སྔ་མ་དེ་བཟུང་སྟེ་ད། འཁོར་བ་ལ་ཚུར་ལུས་བླངས་ནས་བཟུང་སྟེ་ད་ལྟ་གི་བར་དུ་སྤྱིར་བཏང་ཟེར་ན་བདག་འཛིན་མ་རྩ་སྤོང་མ་མྱོང་བ་རེད་དེ་ལས། རང་དོན་རྐྱང་རྐྱང་རང་དོན་རྐྱང་རྐྱང་རང་དོན་རྐྱང་རྐྱང་བསྒྲུབས་ནས་དེ་དེ་འདྲ་ཞིག་སོང་རེད། དཔེར་ན་མི་ཚེ་འདི་འདྲ་ཅིག་ལ་བཤད་ན་ད་ཐེག་པ་ཆེན་པོའི་གི་ཆོས་ལ་བློ་སྦྱོང་བཟོ་རྒྱུ་འགྲོ་དེ་འདྲའི་གི་ལམ་གཅིག་དང་མི་འཕྲད་འགྲོ་ཁ་བཤད་ན་མི་ཚེ་ཧྲིལ་པོ་དེ་ལ་ལས་རྒྱུ་དེ་ཅི་རེད་དེ་ཡོད་ལེ་རེད་ཟེར་ན། ང་རང་གི་དོན་དག་རྐྱང་རྐྱང་འདྲ་ཅིག་རེད་རྒྱུ་འགྲོ་ལ་འདྲ་རེད་དེ་ཡོད་ལ་རེད། ང་རང་གི་དོན་དག་རྐྱང་རྐྱང་ཞིག་ཅིག་སྒྲུབ་ཅིག་སྒྲུབ་ཅིག་སྒྲུབ་འདི་ལ་ཡིན་ན། རྒྱུ་ག་ཚད་ཅིག་ཡོད་འོང་ན་ཐོབ་ག་ཚད་ཅིག་ཡོད་འོང་ན་དབང་ཐང་ག་ཚད་ཅིག་ཡོད་འོང་ཁ་བཤད་ན་ཡང་ཤི་ཟེར་མི་གི་ཉི་མ་དེ་ཚེ་འོང་སྐོར་ལ། ལོངས་སྤྱོད་རྣམ་ཐོས་སྲས་ལྟ་བུ་ཅིག་ཡོད་ན་ཡོངས་སུ་རྫོགས་པ་དེ་དེ་ན་ཡོང་ནས་ཤི་ཡ་ཕྱི་མ་ལ་འགྲོ་དེ་སྐྱེ་རུང་མ་ཤི་ནས་བཙལ་བསྡད་ལ་རེད། སྐྱེ་རུང་མ་སྐྱེ། དེ་ནས་ཡང་དེ་གི་ལུས་རྟེན་དེ་ནི་ཡག་ཤོས་བྱུང་ན་མཐོ་རིས་ཀྱི་མི་ལུས་ཀྱི་ཐོབ་བསྡད་ཡོད་ཁ་བཤད་ན། མི་ལུས་དེ་ཐོབ་འོང་དུས་དེ་ནས་མ་ཡི་པང་ཐོག་ཏུ་སྐྱེ་རུང་མ་ཤི་ནས་སླེབས་བསྡད་ཡོད་རེད་ལ། ཡང་དེ་ག་ལས་ཡར་ཆེ་བཅུག་ཆེ་བཅུག་འོང་ཆེ་འོང་དུས་གཅིག་གསོག་གཅིག་གསོག་གཅིག་ལས་གཅིག་ལས་གཅིག་ལས་འོང་། ད་ལྟ་འདི་གི་ཤི་རན་འོང་དུས་སྐྱེ་རུང་མ་ཤི་ནས་འགྲོ་རན་ཟེར་མི་ལ་རེད་བསྡད་ཡོད་ལ་རེད། ཡང་ལུས་རྟེན་གཅིག་ལེན། ཡག་ཤོས་བྱུང་ན་མཐོ་རིས་ཀྱི་ལུས་རྟེན་གཅིག་ལེན་ཁ་བཤད་ན་འོང་དེ་འདྲ་བྱས་ནས་གཅིག་ལས་གཅིག་ལས་གཅིག་ལས་འདི་ལ་ཡིན་ན། ཡང་སྐྱེ་རུང་མ་ཤི་འགྲོ་རན་རེད་གསུངས་རེད། ད་དེ་འདྲ་རྐྱང་རྐྱང་བྱས་ནས་བསྐལ་པ་གྲངས་མེད་པ་གི་བར་དུ་འདས་པར་གྱུར་ཀྱང་ངལ་བ་ཆེན་པོ་དེ་ལྟ་བུ་ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་འོང་དུས་ད། དེ་སྔ་ཕན་ཆད་ཀྱི་ཚེ་རབས་མང་པོ་གི་བར་གྱི་ལས་ཀ་ལས་སྟངས་དེ་ཅི་འདྲའི་ལས་དེ་རེད་ཟེར་ན། རང་དོན་རྐྱང་རྐྱང་ཕུགས་སུ་ཉར་ནས་དེའི་ཆེད་དུ་ལུས་ངག་ཡིད་གསུམ་བེད་སྤྱོད་གཏོང་དགོས་ལ་རེད་དུས་ལས་དེ་གི་ད་ང་རང་བློ་ནོར་ཁུར་ཚར་ལེ་རེད། ལས་ཀ་དེ་འཆུག་ཚར་ལེ་རེད་གསུངས་རེད། དེ་བཟུང་དུ་ད་དེའི་ལྡོག་ཕྱོགས་ནས་བསམ་བློ་གཏོང་དགོས་པའི་དུས་ལ་བབ་ཡོད་ལེ་རེད་ཟེར་ནས། ད་རང་དོན་དེ་མི་མེད་ཐུབ་ཐབས་བཟོ། གཞན་དོན་གྱི་བསམ་བློ་དེ་ཡར་ཡོད་ཐུབ་ཐབས་བཟོ་ནས་དེ་གཉིས་མཚུངས་ཀྱི་རྗེས་ཐོག་ཁ་བཤད་ན། དེ་ནས་སྡུག་བསྔལ་གྱི་རྒྱུ་མེད་ལེ་བཟོ་ཐུབ་ཀྱི་ཞིག་ཡོད་རེད། དེ་ལ་ཞེས་གསུངས་པས་ན་བསྐལ་པ་དཔག་ཏུ་མེད་པར་རང་དོན་བསྒྲུབས་ཀྱང་རང་དོན་མ་འགྲུབ་པའི་སྟེང་དུ་སྡུག་བསྔལ་འབའ་ཞིག་བསྒྲུབས་ཀྱི། བདེ་བའི་རྒྱུ་སྐད་ཅིག་ཀྱང་མ་བྱས་སོ་ཞེས་རང་གི་སེམས་ལ་ཁྲེལ་འདུག་གཞན་གྱི་རྟོག་ཆེན་བྱས་ནས་ནི་བདག་གི་ལུས་ལ་ཅི་སྣང་བ་དེ་དང་དེ་ནི་འཕྲོག་ནས་ཀྱང་ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར་ཞེས་པས་གཞན་སྡུག་བསྔལ་ལས་མི་བསྔལ་གྱི་བྱ་ར་བྱས་ལ། སྡུག་བསྔལ་བ་མཐོང་ན་རང་གི་སེམས་ནང་ལ་སྟོབས་ཀྱིས་འཕྲོག་སྟེ་སྡུག་བསྔལ་བ་དེ་ལ་ཅིས་ཕན་པར་སྦྱོར་གསུངས། རང་གི་སེམས་ནང་བྱས་ནས་སོ་དེ་ལས་ཀྱི་ལོངས་སྤྱོད་དེ་དག་སྟོབས་ཀྱིས་འཕྲོག་སྟེ་སྡུག་བསྔལ་བ་དེ་ལ་ཅིས་ཕན་པར་སྦྱོར། བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མི་བྱེད། བདག་ལ་ཕྲག་དོག་ཅིས་མི་བྱེད། དེའང་བདག་སྐྱིད་ཅིང་མཐོ་དྲགས་ལ། གཞན་སྡུག་ཅིང་དམའ་དྲགས་ཞེས་བསམ་ལ། རང་ལ་རང་གི་ཕྲག་དོག་བསྒོམ་མོ་གསུངས། བདག་ནི་བདེ་བ་དང་ཕྲ་བར་གྱིས་ཏེ། གཞན་གྱི་སྡུག་བསྔལ་དེ་བདག་ལ་ཚུར་སྦྱོར། རང་ལ་བདེ་བ་དང་བདེ་བའི་རྒྱུ་གང་ཡོད་པ་དེ། དེ་ལས་ཚུར་རང་ལས་ཚུར་ཕྲལ། རང་ལས་ཚུར་ལོངས་ལ་སེམས་ཅན་ཀུན་ལ་བྱིན། སེམས་ཅན་གྱི་སྡུག་བསྔལ་གྱི་ཁུར་གང་ཡོད་པ་བདག་གིས་བླང་ངོ་གསུངས། གང་ཚེ་འདི་ནི་ཅི་བྱེད་ཀྱི། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱི་ཉེས་པ་བྱས་ན་ཡང་། རང་གི་སྐྱོན་དུ་འགྱུར་བར་བྱོས་ལ། བདག་གི་ཉེས་པ་ཆུང་ངུ་བྱས་ཀྱང་སྐྱེ་བོ་མང་པོ་ལ་རབ་ཏུ་ཤོད། རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ལ་དུས་རྒྱུན་དུ་བརྟག་དཔྱད་གཏོང་ལ། སྤྱོད་པ་ཕྱིན་ཅི་ལོག་བྱས་ན། དེ་དེ་སྔར་དེ་ཙམ་གྱིས་འཁྱམས་པས་མི་འཇིགས་པར་འཇིགས་སྐྲག་མི་བྱེད་པ། དེ་ནས་སྐྱོན་ལ་སྐྱོན་དུ་ངོས་མི་ཟིན་པ། ད་དུང་འཁོར་བ་དང་ངན་སོང་དུ་འཁྱམས་མང་ཞེས་རང་གི་སེམས་ལ་རང་གིས་ཁྲེལ་འདེབས། གཞན། དཔེར་ན་ད་ཕྱིན་ཅི་ལོག་གི་སྤྱོད་པ་འདོད་ཡོན་ལ་ལོངས་སྤྱོད་རྒྱུ་འདྲ་བྱེད་དགོས་ཁ་བྱས་ན། དེ་ནས་མ་གི་དམྱལ་བའི་ཁྲོ་བོ་ཆུ་ཁོལ་མ་འདི་བཟུང་སྟེ་ཡར་གྱི་ལྷ་ཡི་བདུད་རྩི་གི་བར་གྱི་ལོངས་སྤྱོད་ལས་འདི་སྤྱོད་ཉུང་དང་སྤྱོད་མི་ཉུང་བ་ཡོད་མ་རེད་གསུངས་རེད། དེ་ནས་ཐོབ་དང་གོ་ས་གི་ངོས་ནས་བཤད་ན། ཡར་གྱི་དེ་ནས་མི་འབུམ་ཕྲག་མང་པོ་གི་དཔོན་པོ་བྱེད་མྱོང་བ་ནས་བཟུང་སྟེ། དེ་ནས་འབུ་སྲིན་དུ་ལུས་ལེན་པའི་ཚེ་ན་འབུ་སྲིན་མང་པོ་གི་དཔོན་པོ་བྱེད་མྱོང་བའི་བར་གྱི་དཔོན་པོ་བྱེད་མྱོང་བའི་ལན་གྲངས་དེ་ལ་བརྩི་མི་ཐུབ་པ་ལྟ་བུ་བྱུང་ཡོད་ལ་རེད་གསུངས་རེད། དེ་ནས་དེ་བཞིན་དུ་ལས་ཕྱུག་པོ་རྣམ་ཐོས་སྲས་ཀྱི་ལོངས་སྤྱོད་ལྟ་བུ་ནས། དེ་ནས་ཡང་ལོངས་སྤྱོད་ཅི་མེད་འདུག་མི་གི་བར་དུ་དེ་ནས་དེ་འདྲ་མྱོང་མྱོང་ཡོད་ལ་རེད་གསུངས་རེད། དེ་དེ་གི་ད་ཚིམ་རྒྱུ་མེད་ན་ད་དུང་འཁོར་བ་དང་ངན་སོང་དུ་འཁྱམས་མང་ཞེས་རང་གི་སེམས་ལ་ཁྲེལ་འདེབས། གཞན་གྱིས་བདག་ལ་གནོད་པ་བྱས་ནའང་འདིས་མ་ལན་ཏེ། བདག་ཉིད་ཀྱི་ལས་ངན་ཡིན་སྙམ་དུ་བསམ། རང་གིས་གཞན་ལ་ཉེས་པ་ཅུང་ཟད་ཙམ་བྱས་ན་བདག་གིས་འདི་ལྟ་བུའི་མ་ལེགས་པ་བྱས་ཞེས་སྐྱེ་བོ་མང་པོའི་མདུན་དུ་བཤགས་པར་བྱ། སྤྱོད་འཇུག་ལས། གཞན་གྱི་གྲགས་པ་ལྷག་པར་བརྗོད་པས་རང་གི་གྲགས་པ་ཟིལ་གྱིས་གནོན། གཞན་མ་གི་གྲགས་པ་དེ་ལྷག་པར་དུ་བརྗོད་པས་རང་གི་གྲགས་པ་ཟིལ་གྱིས་གནོན། བདག་ནི་བྲན་གྱི་ཐ་མ་ལྟར་དུ། ལས་རྣམས་ཀུན་ལ་བཀོལ་བར་གྱིས། དེ་ཁྲིད་གཞན་དག་གི་ནང་དུ་འབྱུང་བ་ལྟར་དུ་རང་ལས་རིགས་དང་རུས་དང་ཡོན་ཏན་དང་། དེ་ནས་དེ་དག་གི་སྒོ་ནས། དེ་ནས་རྐྱེན་བྱས་ནས། དེ་ནས་ང་རྒྱལ་བཤད་འོང་དུས། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་ཡོན་ཏན་བརྒྱ་ཕྲག་12་ཡོད་རེད་དེ་ང་རྒྱལ་གྱི་ས་བོན་དང་བཅས་པ་སྤོང་ཚར་ལེ་རེད། སངས་རྒྱས་བཅོམ་ལྡན་འདས་ལ་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ཡོན་ཏན་བསྐལ་པའི་བར་དུ་བརྗོད་དགོས་ན་བརྗོད་མི་ལྡོག་པ་ལྟ་བུའི་ཡོན་ཏན་ཡོད་རེད་དེ། ང་རྒྱལ་ས་བོན་དང་བཅས་པ་སྤངས་ཟིན་པ་རེད་དེ་ལས། རང་གི་སྐྱོན་ཆུང་ཆུང་འདི་ལྟ་བུ་ཞིག་ཡོན་ཏན་ཆུང་ཆུང་འདི་ལྟ་བུ་ཞིག་ལ་ང་རྒྱལ་བྱ་ཅི་ཞེ་ན་བྱ་རེད། ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་རྣམས་ལ་ཉོན་མོངས་པའི་སྒྲིབ་པ་ཡོངས་སུ་རྫོགས་པ་སྤངས་ཟིན་ནས་སྐྱོན་ཧ་ལམ་མ་སོང་ན་ད། ཉོན་མོངས་པ་དང་འབྲེལ་བའི་སྐྱོན་ཚང་མ་མེད་ཚར་ན་ཡང་ང་རྒྱལ་མི་བྱེད་ན། དེ་ནས་རང་གི་རྒྱུད་ལ་ང་རྒྱལ་ཕྲག་དོག་ལ་སོགས་པའི་ཉོན་མོངས་ཚང་མ་ཡོད་བཞིན་དུ། ང་རྒྱལ་བྱ་རིན་ག་ལ་ཡོད་སྙམ་དུ་ད་དེ་འདྲ་དྲན་ནས། བདག་ནི་བྲན་གྱི་ཐ་མ་ལྟར་དུ་ལས་རྣམས་ཀུན་ལ་བཀོལ་བར་བགྱི་གསུངས། གལ་ཏེ་བདག་ལ་འགའ་ཞིག་གིས་བསྟོད་འོང་ན་རིགས་དང་ཡོན་ཏན་ལ་སོགས་པའི་སྒོ་ནས་ང་ཡིས་ཀྱང་ལྷག་པ་འདི་ལྟ་བུ་ཡོད་ཅེས་གཞན་གྱི་གྲགས་པ་བརྗོད་ལ། རང་ཟིལ་གྱིས་མནན་ཅིང་ང་རྒྱལ་མི་བྱ་བར། བླ་མ་དང་དཀོན་མཆོག་དང་སེམས་ཅན་གཞན་གྱི་བྱ་བ་ལ་བྲན་བཞིན་དུ་བཀོལ་བར་བྱའོ་གསུངས། ཡང་འདི་ནི་སྐྱོན་ཅན་རང་བཞིན་པས། གློ་བུར་ཡོན་ཏན་ཆེས་མི་བསྟོད། བདག་ལ་ཡོན་ཏན་ཅུང་ཟད་ཐོབ་འདི་འདྲ་གློ་བུར་བ་ཡིན། རྐྱེན་ཞིག་ལ་བརྟེན་ནས་རང་གི་སེམས་བཟང་པོ་ལ་སོགས་པའི་སྤྱོད་པ་བཟང་པོ་ལ་སོགས་པ་འདི་ཚོ་བྱུང་བ་ཡིན། ང་རང་གི་རྒྱུད་ཀྱི་རྩ་བའི་དེ་ནི་བདག་གཅེས་འཛིན་གྱི་བློ་འདི་ས་བོན་དང་བཅས་པ་སྤངས་ནས་འཕགས་ལམ་རྒྱུད་ལ་མ་སྐྱེས་པ་དེ་སྲིད་དུ་ནི། རང་བཞིན་གྱི་སྐྱོན་ཅན་ཡིན་སྙམ་དུ་བསམ་ལ་ང་རྒྱལ་བྱའོ་གསུངས། ཡང་འདི་ཡོན་ཏན་ཅི་ནས་ཀྱང་འགས་ཀྱང་མི་ཤེས་དེ་ལྟར་གྱིས། མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་འབབ་པར་གྱིས། འདི་ནི་དམྱལ་གྲགས་མཚུངས་འགྱུར་དུ། གཤེ་བྱེད་པ་ནི་མི་བྱ་སྟེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག་ཅེས་བྱ་བ་ལ་སོགས་པའི་དོན་བསམ་ལ། རང་ལ་འབད་པས་ཕྲག་དོག་སྒོམ་ཞིང་གཞན་ལ་ཕན་པ་ལ་སྦྱར་རོ་གསུངས། དེ་ལྟར་རང་དོན་སྤངས་ཏེ་གཞན་དོན་བསྒྲུབས་པས་མཐར་རང་དོན་ཕུན་སུམ་ཚོགས་པར་འགྲུབ་པ་དེ་རྟེན་འབྲེལ་གྱི་ཆེ་བ་ཉིད་ཡིན་ཏེ། དེ་ཡང་དེ་ལྟར་འབད་པས་གཞན་དག་གི། དོན་ལ་རབ་ཏུ་འཇུག་དགེ་དང་། ཐུབ་པའི་བཀའ་ནི་མི་སླུ་བས། འདི་ཡོན་ཏན་ཤིན་ཏུ་འགྱུར། ཞེས་ལེགས་བཤད་ཀྱི་ནང་དུ་གསུངས་པ་ལྟར་དུ་ཞེས་གསུངས་པས་ན། ཡང་དག་པར་རྫོགས་པའི་སངས་རྒྱས་ལ་རྫུན་མི་མངའ་བའི་ཕྱིར་ན། གཞན་དོན་ཉིད་ཀྱིས་རང་དོན་འགྲུབ་པ་ཡིན་ནོ་གསུངས་རེད། ཡང་དེ་ཡང་གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་བསྒོམ། བདག་གཞན་བརྗེ་བའི་གི་བྱ་བ་དེ་སྒྲུབ། འདི་འདྲ་བྱས་ན། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཀྱི་ཕུན་སུམ་ཚོགས་པ་མྱུར་དུ་འགྲུབ་ནས་བདེ་བ་མ་ཡིན་པ་འདི་འདྲ་བའི་གནས་སྐབས་རེག་པར་མི་འགྱུར་ཞེས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་འདི་བསྒོམ་པར་ཤེས་པ་ཡིན་ཟེར། ཕྱིས་གསུངས་ལ་རེད་ཟེར་ཏེ་ང་། དེ་ཡིན་དུས་དང་པོ་སྔ་ས་ནས་འདི་སྒོམ་རྒྱུ་གྲུབ་ཡོད་ན། དེང་སང་སངས་རྒྱས་ཟིན་པ་ལ་ད་ལྟའི་བདེ་བ་མིན་པ་འདི་ལྟ་བུའི་སྡུག་བསྔལ་ག་ལ་འབྱུང་སྙམ་དུ་བསམ་ལ། བདག་གཞན་བརྗེ་བ་ལ་བརྩོན་པར་བྱའོ་གསུངས་རེད། དེ་ཡིན་དུས། ཚེ་རབས་སྔ་མ་ནས་སྔ་མ་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་རྐྱང་རྐྱང་བསྒོམས་ནས་དེ་བཟོ་དོགས་བསྡད་ཡོད་ཁ་བྱས་ན། དེ་ད་ལྟ་བདག་འཛིན་སྤངས་ཚར་ཡོད་རེད། ད་ལྟ་བདག་འཛིན་སྤངས་ཚར་བ་ཡིན་ན། དཔེར་ན་དགུན་ཁ་ལྷགས་ཁ་ཆེ་འོང་དུས་འཁྱག་ཟིང་ཟིང་རེད་ནས་འཁྱག་སྡུག་མྱོང་འདུག་གི་སྟེ། དེ་ནས་ང་ཟེར་འདུག་གི་འདི་ལ་བདེན་འཛིན་ཞུགས། ང་ཟེར་འདུག་གི་དངོས་པོ་གྲུབ་པ་ཅིག་བློ་ངོ་ལ་སྣང་ཚར་དུས། དེ་འཁྱག་འདུག་རྒྱུ་གི་སྣང་བ་འདི་འོང་འདུག་ལ་རེད་མ་གཏོགས་པ། དེ་ནས་ང་རང་གི་གཅེས་འཛིན་བཟོ་འདུག་ས་གི་ང་ཟེར་མི་ཆེན་གྱི་ངའི་བློ་ངོ་ལ་མ་རྩ་གྲུབ་མེད་ན། དཔེར་ན་ཕར་ནང་གི་རྡོ་འདི་དགུན་ཁ་ཡང་འཁྱག་ལེ་མ་རེད། དབྱར་ཁ་ཡང་འཁྱག་ལེ་མ་རེད། དེ་དེ་འདྲ་ཡིན་དུས་ལས་དགུན་ཁ་འཁྱག་འོང་རྒྱུ་དེ་ཡང་ང་ཟེར་འོང་རྒྱུ་གི་འཛིན་པ་འདི་གིས་ཕུང་སོང་ལེ་རེད། དེ་ནས་དབྱར་ཁ་ཚ་གི་ཚིག་ནས་འདུག་ཚུགས་མེད། དེ་ནས་དེ་རེད་འོང་རྒྱུ་དེ་ཡང་དཔེ་དེ་མཚུངས། དེ་ནས་ང་ཟེར་འདུག་རྒྱུ་དེ་བློ་ངོ་དེ་ནང་ལ་གཅེས་འཛིན་བཟོ་ས་ཀྱི་གྲུབ་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ཚ་བ་གི་སྡུག་བསྔལ་དེ་བྱུང་རེད། དེ་ནས་དེ་བཞིན་དུ་མགོ་གཟེར་རྒྱུ་གི་ན་ཚ་ཞིག་བྱུང་ན་ཡང་ང་ཡི་མགོ་སྙམ་པའི་གི། དེ་ནས་ང་ཡི་བ་འཛིན་འདུག་རྒྱུ་གི་རྟོག་པ་དེ་བདག་བཟུང་བཟོས་སོང་ནི་གི་རྒྱུ་མཚན་ལ་བརྟེན་ནས་མགོ་གཟེར་ལི་སྣང་བ་དེ་བྱུང་རེད། ཉི་མ་རེ་རེ་བཞིན་དུ་ཟ་མ་མ་ཟོས་ན་ཟ་མ་ཅུང་ཟད་ཙམ་ཞིག་ཟ་ཤི་འོང་དུས་ལས། དེ་ནས་ལྟོགས་ནས་སེམས་ལ་དཀའ་ངལ་སླེབས་འདུག་རྒྱུ་དེ་ཡང་ང་ཟེར་འདུག་མི་ཆེན་གཅིག་གིས། དེ་ནས་ཡུལ་གྱི་དེ་ན་གྲུབ་སོང་རྒྱུ་དེའི་གནད་ལ་བརྟེན་ནས་ལྟོགས་འོང་རྒྱུ་གི་སྡུག་བསྔལ་དེ་ཡང་དེ་ནས་དེ་ལ་འབྲེལ་བསྡད་པ་རེད། དེའི་ཚེ་ན་འཇིག་རྟེན་གྱི་སྡུག་བསྔལ་ཡོངས་སུ་རྫོགས་པ་དེ་དབུ་མ་འཇུག་པའི་ནང་དུ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ་ལྟ་ལས་བྱུང་བ། བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཞེས་གསུངས་པ་བཞིན་དུ་སྡུག་བསྔལ་ཡོངས་སུ་རྫོགས་པ་དེ། དེ་ནས་འདི་ལ་བརྟེན་ནས་ཚུར་འབྱུང་བ་རེད་གསུངས་རེད། བདེ་བ་ཡོངས་སུ་རྫོགས་པ་དེ་བཀག་འགྲོ་མཛད་དེ་འདི་རེད་གསུངས་རེད། སངས་རྒྱས་ཐོབ་མཛད་ཀྱི་འགལ་རྐྱེན་འདི་འདི་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་མཛད་ཀྱི་འགལ་རྐྱེན་དེའང་འདི་རེད། དེ་ནས་ས་ལམ་གྱི་རྟོགས་པ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་དགྲ་བཟོ་འདུག་མཁན་དེ་ཡང་འདི་རེད་གསུངས་རེད། དེ་ཡིན་དུས་བདག་གཞན་བརྗེ་བ་ལ་བརྩོན་པར་བྱའོ། འགའ་ཞིག་བྱང་ཆུབ་ཀྱི་སེམས་བསྒོམས་པའི་རྗེས་ལ་སྟོང་པ་ཉིད་སྒོམ་ལ་འཇུག་པ་ཡིན་ནམ་ཞེ་ན། ཤེས་རབ་ཀྱི་སྒྲོ་འདོགས་མ་བཅད་པའི་སྟོང་ཉིད་རྐྱང་པ་དེ་གོལ་ས་ཆེ་བའི་ཕྱིར་ན་གནས་སྐབས་འདིར་མི་སྒོམ་སྟེ་གསུངས་རེད། སློབ་དཔོན་འཕགས་པས་སྟོང་པ་ཉིད་ལ་བརྟགས་ཉེས་ན། ཤེས་རབ་ཆུང་ན་ཕུང་བར་འགྱུར་རོ་ཞེས་བྱ་བ་དང་། སྐྱེ་མེད་ཅེས་དང་སྟོང་ཞེས་དང་། བདག་མེད་ཅེས་པའི་སྟོང་པ་ཉིད། དམན་པའི་བདག་ཉིད་གང་བསྒོམ་པ། དེ་ནི་འདི་ན་བདག་བསྒོམ་མོ་ཞེས་བྱ་བ་ལ་སོགས་པ་གསུངས་པས་ན། སྟོང་ཉིད་བསྒོམ་པའི་ཚུལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྲོས་པ་གཅོད་པའི་འོག་ཏུ་ཤེས་པར་བྱའོ་གསུངས་པ་རེད། འོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་སྐབས་དེ་ན་ལ། དེ་ནས་དེའི་ལྟ་བ་སྒོམ་སྟངས་ཀྱི་ཚུལ་དེ་དེ་ནས་གཙོ་ཆེ་ཤོས་དེ། དེ་ནས་ལུང་དང་རིགས་པ་གིས་དངོས་པོ་གི་གནས་ཚུལ་ངོ་མ་དེ་ག་འདྲ་རེད་འདུག་བལྟས་ནས། མཐའ་གཞན་དུ་འཛིན་པའི་སྒྲོ་འདོགས་ཚང་མ་དཔྱིས་ཕྱིན་པ་དེ་ནས་དང་པོ་བཅད། དེ་ནས་དེ་བཞིན་དུ་དེ་གཅིག་བྱས། དེ་ནས་དེ་གི་སྟེང་དུ་དེ་ནས་འདི་ཚུལ་གནས་ཐོས་དང་བསམ་ལྡན་པ། བསྒོམ་པ་ལ་ནི་རབ་ཏུ་གཞོལ་ཞེས་གསུངས་པ་ལྟར་གྱི་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པ་དེ། དེ་ནས་མེད་དུ་མི་རུང་བ་བྱས། དེ་གི་སྟེང་དུ་དེ་ནས་སྤྱོད་ཕྱོགས་ཀྱི་བློ་སྦྱོང་འདི་ཚོ་ཚང་མ་དེ་ཡང་སྔོན་དུ་སྦྱོང་། དེ་དེ་འདྲ་བཟོས་ནས་རིམ་གྱིས་དེ་ནས་ད་ལྟ་འདི་གི་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་དེ་ཚོ་ཚང་མ་ལ་འཇུག་དགོས་པ་ལས། དངོས་པོའི་གནས་ལུགས། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དེ་བདག་མེད་གཉིས་ཀྱི་དོན་དེ། དེ་ནས་ལུང་དང་རིགས་པས་སྒྲོ་འདོགས་ཆོད་པའི་ཚུལ་དུ་མ་ཤེས་པར་རང་དགར་ཆོས་ཐམས་ཅད་སྟོང་པ་ཉིད་ཡིན་དྲན་ནས་དེ་གི་སྟེང་དུ་བློ་བསྒོམས་ནས་དེའི་སྟེང་དུ་དོན་དེ་བསྒོམས་བསྡད་པ་དེ་གས། དེ་ནས་གོ་མི་ཆོད་པའི་ཚུལ་སོགས་ད་ཞབས་མི་ནས་དེའི་སྐོར་དེ་མང་པོ་ཅིག་གསུངས་པ་རེད། དེ་ཡིན་དུས་དེ་ནས་ཤེས་རབ་ཀྱི་སྒྲོ་འདོགས་མ་བཅད་པའི་སྟོང་པ་ཉིད་རྐྱང་པ་སྒོམ་དགོས་ན་ཨ་ནི་གོ་ས་ཆེ་བ་རེད། དེ་ལས་སྐབས་འདི་ན་ལ་སྟོང་ཉིད་མ་བསྒོམས་ན་ཆོག་གསུངས་རེད། དེ་ནི་འདི་ན་བདག་བསྒོམ་མོ་ཞེས་བྱ་བ་ལ་སོགས་པ་གསུངས་པས་སྟོང་པ་ཉིད་བསྒོམ་པའི་ཚུལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྤྲོས་པ་གཅོད་པའི་འོག་ཏུ་ཤེས་པར་བྱའོ་གསུངས་རེད། དེ་ཁ་སང་ཞུས་པ་བཞིན་དུ་ལས། འདི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ལ་དམིགས་པའི་སྙིང་རྗེ་མི་སྒོམ་སེམས་ཀྱི་ཚིག་གི་ཡར་ནང་མགོ་དེ་རང་ལ་དེ་འདྲ་ཅིག་གསུངས་སོང་ལས། འདི་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་སྒོམ་དང་ད་འདི་ཚོ་གི་གྲས་དེ་ལས་སྟོང་ཉིད་ཀྱི་ལྟ་བ་དེ་གི་ཤ་རེ། དེ་ནས་རྒྱས་འདེབས་ཟེར་ན་སྟོང་ཉིད། དེ་ནས་སེམས་ཅན་དུ་སྣང་འདུག་རྒྱུ། རིགས་དྲུག་གི་གང་ཟག་ཉིད་དུ་སྣང་འདུག་རྒྱུ་གི་སྣང་བ་འདི། དེ་ནས་རང་བཞིན་བདེན་པས་མ་གྲུབ་པའི་ཚུལ། ལུང་དང་རིགས་པས་སྒྲོ་འདོགས་མ་བཅད་པའི་གོང་དུ་ཡང་། དེ་འདི་འདྲ་གི་ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་རིམ་པ་དེ་གསུངས་བསྡད་པ་རེད། སྤྱོད་འཇུག་འདྲ་ཅིག་ཡིན་ན་གཞུང་ཁོ་རང་གི་གོ་རིམ་འདྲ་དེ་བསྟན་ཡོང་དུས་ལ་ཡིན་ན་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རྗེས་ལ་བཤད། དེའི་སྔོན་དུ་ན་ལ་ད་ལྟ་འདི་དང་འདི་ལྟ་བུའི་གི། དེ་ནི་བློ་སྦྱོང་གི་སྐོར་འདི་ཚོ་ཚང་མ་དེ་གསུངས་འདུག་ལ། དེ་བྱས་ནས་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་དེ་འདྲ་གསུངས་སོང་འདུག་ལ། སྤྱིར་བཏང་ད་སྤྱོད་པ་སྔོན་འགྲོ་ཅན་གྱི་བློ་སྦྱོང་ཟེར་མི་གི་གྲས་ཀ་དེ་ཚོ་ལ། སྟོང་ཉིད་ཀྱི་ལྟ་བ་དེ་འདི་ཚོའི་གི་སྐབས་ལས་ཡོད་ཀྱི་མ་བྱུང་ན་ཡང་། སེམས་ཅན་ཡོད་པ་གང་ཟག་ཡོད་པ་ཡི་ག་གི་ཐོག་ཏུ་ན་ལ། དེ་ནས་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་འདི་ཚོ་ཚང་མ་དེ་སྒོམ། ད་དེ་འདྲ་བཟོ་བསྡད་ན་ཆོག་རྒྱུ་ཅན་བཤད་ཡིན་ས་རེད། དེ་ནས་ལྟ་བ་གཏན་ལ་དབབ་ཚར་ནས་དེ་ནས་ལམ་རིམ་མཐོན་པོ་རེ་ཚར་འགྲོ་དུས་ལས། དེ་ནས་གང་ཟག་སྒྱུ་མ་ལྟ་བུའི་གི་སྟེང་དུ་ན་ལ་ཚོགས་གཉིས་སྒྱུ་མ་ལྟ་བུ་ཞིག་ནས་སྐྱབས་འགྲོ་གཏོང་གི་ལམ་རིམ་དེ་ད་དེ་འདྲ་འགྲོ་རྒྱུ་གཙོ་བོ་འདི་ལ་འདི་ནང་ཤ་རེ་ཆམ་ཐག་སྤྲང་མི་བཅག་ནས་ཅིག་གོ་དགོས་ཤིག་མི་འདུག་དེ་ཡིན་དུས་ལས། གལ་སྲིད་དེ་ནས་སྟོང་ཉིད་རྟོགས་པའི་ལྟ་བ་ཁྱད་པར་ཅན་རྒྱུད་ལ་སྐྱེས་ཚར་ཡོད་པའི་དབང་དུ་བཏང་ན། དེ་ནས་ཡང་དཔེར་ན། སེམས་ཅན་སྒྱུ་མ་ལྟ་བུ་ལ་སྙིང་རྗེ་བསྒོམས་ནས། དེ་ནས་དེ་ལས་སྦྱིན་པ་གཏོང་འོང་དུས། སྦྱིན་པའི་འཁོར་གསུམ་དུ་མི་དམིགས་པ་རྟོགས་པའི་ཤེས་རབ་དེ་གས་རྩིས་ཟིན་པ་དེ་འདྲ་དགོས་ཀྱི་ཡོད་རེད། དེ་བཟུང་དུས། ཡུལ་དངོས་པོའི་གནས་ལུགས་དེ་ལུང་དང་རིགས་པས་གཏན་ལ་དབབ་ཟིན་པའི་རྗེས་ལྟ་བུ་ཅིག་ལ་བསམ་བློ་ཅིག་གཏོང་དགོས་ཁ་བཤད་ན། དེ་སེམས་ཅན་ལ་སྙིང་རྗེ་སྒོམ་དེ་འདྲ་བཟོ་ཚར་དུས་ལ་རྟགས་ཀྱི་རྗེས་ལ་རྗེས་འདེད་བཟོས་དེ་འདྲ་བཟོ་འདུག་གཏོང་དེ་ཡང་སྤྱིར་བཏང་གི་ཁོ་རང་ཐེག་པ་ཆེན་པོའི་གི་ཆོས་ཀྱི་སྤྱི་འགྲོས་རེད་འདུག་ལས། ཡིན་ན་ཡང་དེ་ནི་སྟོང་ཉིད་ཀྱི་ལྟ་བ་གཏན་ལ་མ་དབབ་གོང་ལ་ཁ་རོག་སྟོང་པ་ཉིད་རེད་དྲན་ནས་དེ་སྒོམ་པ་དེ་གོ་ས་ཆེ་བ་ཞིག་ན། དེ་སྐབས་འདི་ལ་སྒོམ་དགོས་ནི་མ་རེད་གསུངས་རེད། དེ་བྱས་འོང་དུས་སྤྲོས་པ་གཅོད་པའི་འོག་ཏུ་ཤེས་པར་བྱའོ་གསུངས་རེད། གསུམ་པ་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ལ་གཉིས་ཏེ། ཡོན་ཏན་བཞི་སྒྲུབ་པ་དང་ཆགས་པ་བདུན་སྤོང་བའོ། དེའི་ནང་ནས་དང་པོ་ཡོན་ཏན་བཞི་སྒྲུབ་པ་ཞེས་བྱ་བ་དང་པོ་ནི། བསམ་གཏན་མི་མཐུན་ཕྱོགས་ཉམས་དང་ཞེས་བྱ་བ་ལ་སོགས་པ་གསུངས་པས་ན། དེས་ན་བསམ་གཏན་བསྒོམ་པའི་གནས་སྐབས་སུ་མི་མཐུན་ཕྱོགས་གཡེང་བ། དེ་ཡིན་དུས་ལ་དེ་མེད་པ། རྣམ་པར་མི་རྟོག་པ་སྟེ་བདག་མེད་པ་རྟོགས་པ། འདོད་པ་ཡོངས་རྫོགས་བྱེད་པ་ནི་སྟེ་ཏིང་ངེ་འཛིན་ལ་བརྟེན་ནས་བདག་གཞན་གྱི་དོན་སྒྲུབ་པ། སེམས་ཅན་སྨིན་པར་བྱེད་པ་ནི་དེ་སེམས་ཅན་རྣམས་ཐེག་པ་གསུམ་ལ་འགོད་པའོ་གསུངས་རེད། གཉིས་པ་ཆགས་པ་བདུན་སྤོང་བ་ཞེས་པ་ནི་བྱང་ཆུབ་སེམས་དཔའི་བསམ་གཏན་ནི། མ་ཆགས་མི་ཆགས་ཆགས་པ་མེད་ཅེས་བྱ་བ་ལ་སོགས་པ་ལྟར་དུ་ཆགས་པ་བདུན་ནི་མི་མཐུན་ཕྱོགས་དང་གཅིག་ཕྱི་བཤོལ། ཆོག་པར་འཛིན་པ། ལན་ལ་རེ་བ། རྣམ་སྨིན་ལ་རེ་བ། མི་མཐུན་ཕྱོགས་ལ་ཆགས་པ་སྟེ་དེའི་བག་ལ་ཉལ་མ་བཅོམ་པའོ་གསུངས། གཡེང་བ་ལ་ཆགས་པ་གཉིས་ནི་སྔར་བཞིན་ནོ། དེ་ལྟ་བུའི་ཆགས་པ་བདུན་བག་ལ་ཉལ་དང་བཅས་པ་སྤོང་ངོ་གསུངས། གསུམ་པ་བསམ་གཏན་བསྒོམ་པའི་ཕན་ཡོན་ལ་གཉིས་ཏེ། གནས་སྐབས་དང་མཐར་ཐུག་གི་ཕན་ཡོན་ནོ། དང་པོ་ལ་གཉིས་ལས་ཚེ་འདིར་འབྱུང་བ་ནི་བསམ་གཏན་བསྒོམས་པས་ཞི་གནས་ཞེས་གསུངས་རེད། དེས་ཉོན་མོངས་པ་གློ་བུར་བ་རགས་པ་དེ་རྣམས་ལྡོག། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པ་མགོ་སྙོམས། བསམ་གཏན་གྱི་དགའ་བདེ་ཐོབ། ད་འདི་ཞི་གནས་ལྟ་བུ་ཆགས་ནས་གསུངས་རེད། དེ་ནས་དེའི། བྱང་ཆུབ་ཀྱི་སེམས་བདག་གཞན་མཉམ་པ་དང་སྦྱར་བ། དེ་ནས་སྙིང་རྗེ་ཚད་མེད་དེ་སོགས་སྒོམ་སྟངས་ཀྱི་ཕན་ཡོན་དེ་གོང་དུ་ཡང་མང་པོ་བསྟན་ཚར་ལེ་རེད་ལེ། བསམ་གཏན་གྱི་དངོས་གཞི་ལྟ་བུ་དེ་སོགས་ཞི་གནས་དེ་སོགས་སྒོམ་དེ་བཟོ་འདུག་ག་ཟེར་ན། དེས་ཉོན་མོངས་པ་གློ་བུར་བ་ལྡོག། འཇིག་རྟེན་ཆོས་བརྒྱད་ཀྱི་མགོ་སྙོམས། འཇིག་རྟེན་ཆོས་བརྒྱད་ཀྱི་རྟོག་པ་མགོ་སྙོམས། བསམ་གཏན་གྱི་དགའ་བདེ་ཐོབ། རྫུ་འཕྲུལ་དང་མངོན་པར་ཤེས་པ་ལ་སོགས་པ་ཡོན་ཏན་ཅི་རིགས་པ་འབྱུང་། གཞན་གྱིས་གོ་བ་ཡང་ལྷ་དང་བཅས་པའི་འཇིག་རྟེན་གྱི་ཡིད་དགའ་བའི་གནས་སུ་འགྱུར་རོ་གསུངས། ཚེ་ཕྱི་མ་ཕན་ཆད་དུ་འབྱུང་བའི་ཕན་ཡོན་ནི། ལུས་ངག་ཡིད་གསུམ་ལས་སུ་རུང་བ་དང་། བསམ་གཏན་བཞི་དང་མངོན་པར་ཤེས་པ་ལྔ་ལ་སོགས་པ་ཕྱི་རྗེས་མ་ལའང་ཐོབ་སྟེ། མདོ་སྡུད་པ་ལས། བསམ་གཏན་གྱིས་ནི་འདོད་པའི་ཡོན་ཏན་སྨིན་པར་འགྱུར། རིག་དང་མངོན་པར་ཤེས་དང་ཏིང་འཛིན་མངོན་པར་འགྲུབ། ཞེས་གསུངས་པས་སོ་གསུངས། གཉིས་པ་མཐར་ཐུག་གི་ཕན་ཡོན་ནི། སངས་རྒྱས་པ་ན་རང་གཞན་གྱི་ཕྲིན་ལས་སྒྲུབ་པ། ཕྲིན་ལས་སྒྲུབ་པ་ཡོངས་སུ་དག་པ་བཞི་ལ་སོགས་པ་ཐོབ་སྟེ། མདོ་སྡེ་རྒྱན་ལས། ལེན་དང་གནས་དང་གཏོང་བ་དང་། སྤྲུལ་དང་ཡོངས་སུ་གཞོལ་བ་དང་། ཏིང་ངེ་འཛིན་དང་ཡེ་ཤེས་ལ། མངའ་བརྙེས་ཁྱོད་ལ་ཕྱག་འཚལ་ལོ། ཞེས་གསུངས་པ་ལྟར་རོ་གསུངས། ད་དེ་དག་གི་སྒོ་ནས་ད་ལྟ་འདི་གི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་དེ་ཉིད་གསུངས་པ་ཡིན་ནོ།